རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་ཀྱི་ཡིན། ཐེངས་འདིའི་ལས་རིམ་ལ་གསུམ་བཅུའི་དུས་དྲན་ཐེངས་55་པའི་གསུང་བཤད་ཁག་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ལས་འགུལ། མི་མང་སྒེར་པ་བཅས་ཀྱི་ཉམས་མྱོང་བཅས་ལ་བཅར་འདྲི་ཞུས་པ་ཁག་ཅིག་རིམ་བཞིན་སྟོན་གྱི་ཡིན། གཤམ་ལ་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། རྒྱ་གར་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་སར་གནས་འཁོད་བོད་མི་རྣམས་ཀྱིས། དེ་སྔ་1959་ལོ་ལ་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་གྱེན་ལངས་བྱས་ཏེ་མི་ལོ་55་འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་གནས་ཚུལ་ཕྱོགས་བསྡུས་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཁང་གསར་པ་དབུ་འབྱེད་གནང་བ་དང་། དེ་རྗེས་གནས་ཆུང་གྲྭ་ཚང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་གནས་ཚུལ་རགས་བསྡུས་དང། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་རྒྱལ་ས་དང་ནིའུ་ཡོག་སོགས་ནས་ཕེབས་པའི་བོད་མི་ཚོ་ལ་དམིགས་བསལ་བཀའ་སློབ་ཞིག་གནང་བའི་གནས་ཚུལ་སྙིང་བསྡུས་དང་། ད་ནང་བཞིན་རྒྱལ་སྤྱིའི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། འཛམ་གླིང་གི་ཡང་སྟེང་བོད་ཆོས་ལྡན་རྒྱལ་ཁབ་ཀྱི་ནང་ལ་རྒྱ་ནག་གིས་བཙན་འཛུལ་བྱས་པའི་རྗེས་སུ་རིམ་པས་བོད་མི་རྣམས་རྒྱ་ནག་གི་བཙན་འཛུལ་དབང་སྒྱུར་གྱི་གདུག་རྩུབ་ཀྱི་འོག་ལ་བཟོད་ཐབས་བྲལ་བའི་གནས་སྟངས་ཀྱི་འོག་ལ། 1959་ལོའི་ཕྱི་ཟླ་3་པའི་ཚེས་10་ཉིན་མོ་དེ་ལ་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་བོད་རྒྱ་ཆེ་མི་མང་གིས་ངོ་རྒོལ་གྱེན་ལངས་བྱས་ཏེ་མི་ལོ་55་འཁོར་བའི་དུས་དྲན་གྱི་ཉིན་མོ་དེར། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་གཙོས་པའི་རྒྱ་གར་དང་རྒྱལ་སྤྱིའི་ཡུལ་ཁག་གི་ནང་ལ་གནས་འཁོད་བོད་མི་ཡོངས་ཀྱིས། བོད་བསྟན་སྲིད་ཀྱི་སླད་ལ་ཚེ་སྲོག་ཤོར་བའི་རྒྱལ་གཅེས་རྣམས་ལ་དྲན་གསོ་དང་། ད་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚེ་མེད་ཞི་བའི་ཐབས་ལམ་གྱི་ཐོག་ལ་རང་དབང་རྩོད་ལེན་གྱི་རླབས་ཆེན་དབུ་ཁྲིད་ཀྱི་མཛད་འཕྲིན་ཁག་ལ་བཀའ་དྲིན་རྗེས་དྲན་ཞུ་བཞིན་དུ། ཡོངས་གྲགས་སུ་གསུམ་བཅུའི་དུས་དྲན་དེ་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་ཕྱི་ལོ་2014་ལོའི་ཕྱི་ཟླ་3་པའི་ཚེས་10་ཉིན་མོ་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེན་མོ་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་གཙོས་པའི་གཞུང་ཞབས་ལས་བྱེད་རྣམ་པ་དང་དམིགས་བསལ་གྱི་སྐུ་མགྲོན་རྣམ་པ། དེ་བཞིན་སེར་སྐྱ་མང་ཚོགས་བཅས་མི་མང་སྟོང་ཕྲག་བརྒལ་བ་ཞིག་གིས་ཐོག་མར་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་རྗེས་སུ་བོད་ཀྱི་རྒྱལ་གླུ་བཏང་གནང་བ་དང་། དེ་ནས་བོད་མིའི་རང་དབང་འཐབ་རྩོད་ཀྱི་ནང་ལ་ཚེ་སྲོག་ཤོར་བའི་རྒྱལ་གཅེས་པ་ཡོངས་ལ་མྱ་ངན་གུས་འདུད་ཀྱི་ངག་བཅད་གནང་བའི་ཐོག་ནས་གསུམ་བཅུའི་དུས་དྲན་གྱི་སྲུང་བརྩིའི་མཛད་སྒོ་གཞུང་འབྲེལ་གྱི་ཐོག་ནས་དབུ་འཛུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དུས་དྲན་གྱི་མཛད་སྒོའི་ཐོག་ལ། 2014་ལོ་འདི་ནི་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་སྤྱི་དང་བོད་འབངས་སྐྱེ་འགྲོ་ཡོངས་ཀྱི་དབུ་ཁྲིད་ཀྱི་རླབས་ཆེན་མཛད་འཕྲིན་བསྐྱངས་པར་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་རྒྱུའི་གསལ་བསྒྲགས་གནང་བ་དང་འབྲེལ། དུས་དྲན་གྱི་མཛད་སྒོའི་གསུང་བཤད་ཀྱི་ནང་ལ་བོད་ཀྱི་གནས་སྟངས་སྐོར་ལ་དྲན་གསོ་གནང་གསལ། དེ་ཡང་ཐོག་མར་ཕྱི་ལོ་1950་གྲངས་ནང་། མི་ལོ་བཅུ་ཕྲག་དྲུག་ཙམ་གྱི་སྔ་རོལ་དུ་1950་གྲངས་ཀྱི་ནང་ལ་བོད་མདོ་ཁམས་ཀྱི་ནང་ལ་རྒྱ་ནག་གིས་དྲག་པོའི་བཙན་འཛུལ་བྱས་པར་བོད་མིས་དྲག་རྒོལ་བྱས་པ་དང་། དེ་ནས་1959་ལོ་ལ་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་བོད་རྒྱ་ཆེ་མི་མང་སྟོང་ཕྲག་མང་པོས་རྒྱ་ནག་གི་བཙན་འཛུལ་དབང་སྒྱུར་ལ་ངོ་རྒོལ་གྱེན་ལངས་བྱས་པའི་ཉིན་ཤས་ཀྱི་རྗེས་སུ། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་འབངས་ཁྲི་ཚོ་བརྒལ་བ་ཞིག་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་འགྲོ་དགོས་བྱུང་ཡོད། དེ་ནས་1980་གྲངས་ཀྱི་ནང་ལ་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་མི་མང་གིས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་རིམ་པ་བྱས་པར་རྒྱ་ནག་གཞུང་གིས་གདུག་རྩུབ་ཆེན་པོས་དྲག་གནོན་བྱས་པ་དང་། ཉེ་བའི་ཆར་2008་ཀྱི་ལོ་ལ་བོད་མདོ་དབུས་ཁམས་གསུམ་གྱི་ནང་ལ་བོད་འབངས་ཡོངས་ཀྱིས་རྒྱ་ནག་གི་དབང་སྒྱུར་ལ་གདུང་ཤུགས་གཅིག་སྒྲིལ་གྱི་གདོང་ནས་ངོ་རྒོལ་བྱས་པ་དང་། དེ་ནས་བཟུང་ཉེ་བའི་ལོ་ཤས་ཀྱི་ནང་ལ་བོད་མི་120་བརྒལ་བ་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་སྲིད་བྱུས་ལ་ངོ་རྒོལ་བྱས་པ་དེ་དག་གིས། བོད་མིའི་རང་དབང་འཐབ་རྩོད་འདི་ནམ་ཡང་ཞུམ་པ་མེད་པར་རྒྱུན་མཐུད་བྱེད་རྒྱུ་ཡིན་པ་གསལ་སྟོན་བྱས་ཡོད་ཅེས་དང་། དེ་དང་ཕྱོགས་མཚུངས་བོད་མིའི་རང་དབང་འཐབ་རྩོད་འདི་ནི་ད་ཆ་བོད་རྒྱལ་ནང་དང་བཙན་བྱོལ་དུ་འཚར་ལོངས་བྱུང་བའི་མི་རབས་གསར་པ་ཞིག་གིས་སྐད་སྒྲ་ཆེན་པོའི་ཐོག་ནས་བོད་མི་རིགས་ཀྱི་ངོ་བོ་དང་རང་དབང་ཐོབ་ཐང་། དེ་བཞིན་བོད་མི་རིགས་ཀྱི་ལ་རྒྱའི་ནུས་ཤུགས་གཅིག་སྒྲིལ་བྱས་ཏེ་འཐབ་རྩོད་བྱེད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། དེའི་བར་ན་གསུམ་བཅུའི་དུས་དྲན་གྱི་ཉིན་མོ་འདི་ལ་བཞུགས་སྒར་རྡ་རམ་ས་ལའི་ནང་ལ་གཞུང་འབྲེལ་གྱི་མཛད་སྒོ་ཁག་གྲུབ་པའི་རྗེས་སུ། བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ཚོགས་པ། གོ་ཆུ་གསུམ་ཚོགས་པ་དང་དེ་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ཀྱི་གོ་སྒྲིག་འོག་ལ། བོད་མི་དང་བོད་དོན་རྒྱབ་སྐྱོར་བ་བཅས་མི་མང་སྟོང་ཕྲག་བརྒལ་བ་ཞིག་ལག་ཏུ་བོད་ལ་རང་དབང་དགོས། བོད་དོན་སླད་ཚེ་སྲོག་ཤོར་བ་རྣམས་ཀྱི་དྲན་གསོ་སོགས་ཀྱི་སྦྱར་ཡིག་འཁྱེར་ཏེ། སྐད་འབོད་བྱེད་བཞིན་དུ་གཙུག་ལག་ཁང་ནས་འགོ་བརྩམས་ཏེ་ཞི་བའི་གོམ་བགྲོད་གནང་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རང་བཙན་འཐབ་རྩོད་པ་སྐུ་ཞབས་བསྟན་འཛིན་བརྩོན་འགྲུས་ལགས་ཀྱིས། Tibetan freedom struggle. བོད་མིའི་འཐབ་རྩོད་ལས་འགུལ་འདི་ནི་དེ་སྔ་ལས་ནུས་ཤུགས་ཇེ་ཆེར་ཕྱིན་ཡོད་པས། ང་ཚོས་རང་གི་རྒྱལ་ཁབ་ཀྱི་རང་དབང་གི་དོན་དུ་འཐབ་རྩོད་བྱེད་རྒྱུར་ཆོད་སེམས་སྲ་བརྟན་གནས་ཡོད་ཅེས་གསུངས་ཡོད་པ་རེད། ཡང་འདི་ལོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བོད་དོན་སྤྱི་དང་ལྷག་པར་དུ་བོད་ནང་དེང་སྐབས་ཀྱི་ཛ་དྲག་དཀའ་སྡུག་གནས་སྟངས་ཁག་དྲིལ་བསྒྲགས་དང་དུས་དྲན་སྲུང་བརྩི་ཞུ་རྒྱུའི་ཆེད་དུ། ཕྱི་ཟླ་2་པའི་ཚེས་8་ནས་འགོ་བརྩམས་ཏེ་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་བར་ཟླ་བ་གཅིག་གི་རིང་ལ་རྒྱ་གར་བྱང་ཕྱོགས་ཀྱི་ས་ཁུལ་ཁག་བརྒྱུད་དེ་ཞི་བའི་གོམ་བགྲོད་ལས་འགུལ་ཞིག་སྤེལ་ཏེ། གསུམ་བཅུའི་དུས་དྲན་གྱི་ཉིན་མོ་དེར་རྒྱལ་ས་ལྡི་ལིའི་ནང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་སྟོང་ཕྲག་མང་པོས་དུས་དྲན་མཉམ་དུ་སྲུང་བརྩི་ཞུས་ཡོད་པ་རེད། ལས་འགུལ་འདིའི་ནང་ཞུགས་པའི་བུ་མོ་བསྟན་འཛིན་བཟང་མོ་ལགས་ཀྱིས། Because I was born in exile, but I don't want to live, die in exile. I want to ང་རང་བཙན་བྱོལ་དུ་སྐྱེས་ཀྱང་རང་གི་ཕ་ཡུལ་བོད་ལ་ཕྱིར་ལོག་བྱེད་འདོད་ཡོད། ཡང་བུ་མོ་ངག་དབང་རྒྱ་མཚོ་ལགས་ཀྱིས། བོད་མི་ཚོ་ལ་མ་མཐར་ཡང་གཞི་རྩའི་ཆོས་དད་རང་དབང་གི་ཐོབ་ཐང་དགོས་ཅེས་གསུངས་ཡོད་པ་རེད། We remind the world once again that Tibet ང་ཚོས་ལོ་ལྟར་རྒྱ་ནག་ལ་ངོ་རྒོལ་བྱས་ཏེ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་དགོས་དོན་དེ་ནི། བོད་ནི་གནའ་བོའི་སྲོལ་རྒྱུན་གྱི་ཆོས་དང་རིག་གཞུང་ཡོད་པའི་རྒྱ་ནག་གི་ཆ་ཤས་ནམ་ཡང་མིན་པ་དེ་འཛམ་གླིང་ཡོངས་ལ་དྲན་གསོ་བྱེད་རྒྱུའི་ཆེད་དུ་དུས་དྲན་སྲུང་བརྩི་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། Follow our religion. ཡང་བལ་ཡུལ་གྱི་ནང་ལ་འདི་ལོ་ཡང་གསུམ་བཅུའི་དུས་དྲན་གྱི་སྔ་ནུབ་དེར་བལ་ཡུལ་མཆོད་རྟེན་ཆེན་མོ་དང་བོད་མི་གནས་སྡོད་གཞིས་ཆགས་ས་ཁུལ་ཁག་གི་མཐའ་འཁོར་དུ་བདེ་འཇགས་སྲུང་ཆེད་དམ་དྲག་ཇེ་ཆེར་བཏང་ཡོད་ཀྱང་། རེས་གཟའ་ཟླ་བའི་ཉིན་མོ། བལ་ཡུལ་གྱི་རྒྱལ་ས་ཀཐ་མན་གྲུའི་ནང་ལ་རྒྱ་ནག་གི་གཞུང་ཚབ་ཁང་གི་ཉེ་འགྲམ་དུ་བོད་མི་རྣམས་ཀྱིས་བོད་ལ་རང་དབང་དགོས་སོགས་ཀྱི་སྐད་འབོད་བྱས་ཏེ་ངོ་རྒོལ་བྱས་ཡོད་ཀྱང་། བལ་པོའི་བདེ་འཇགས་ཉེན་རྟོག་པས་བོད་མི་རྣམས་འཛིན་བཟུང་བྱས་ཏེ་རླངས་འཁོར་ཞིག་གི་ནང་ལ་བླུགས་ཏེ་ཁྲིད་ཡོད་པ་རེད། བོད་མི་དང་གཟུར་གནས་རྟོག་ཞིབ་པ་མང་པོས་བརྗོད་དོན་དུ། བལ་ཡུལ་གྱི་ནང་ལ་ཉེ་ལམ་རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་ཕྱིན་པའི་གནས་སྟངས་ཀྱི་འོག་ལ། བལ་ཡུལ་དུ་གནས་འཁོད་བོད་མི་རྣམས་དང་ལྷག་པར་དུ་བོད་ནས་བཙན་བྱོལ་དུ་ཡོང་མཁན་བོད་མི་རྣམས་ཀྱི་ཐོག་ལ་དེ་སྔ་དང་མི་འདྲ་བའི་དམ་དྲག་དཀའ་ངལ་འདྲ་མིན་ཞིག་འཕྲད་བཞིན་པ་རེད། དེའི་བར་ན་གསུམ་བཅུའི་དུས་དྲན་གྱི་ཉིན་མོ་འདི་ལ་རྒྱ་གར་གྱི་ནང་ལ་བོད་མི་གནས་འཁོད་ས་ཁུལ་གཞན་མང་པོའི་ནང་དུ་ཡང་དུས་དྲན་སྲུང་བརྩི་ཞུས་ཡོད་པས། རྒྱ་གར་བྱང་ཕྱོགས་ཧི་མ་ཅལ་པར་དེཤ་མངའ་སྡེའི་གྲོང་ཁྱེར་སིམ་ལའི་ནང་ལ་བོད་མི་རྒན་གཞོན་ཚང་མས་ཞི་བའི་གོམ་བགྲོད་བྱས་ཏེ་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། དེ་བཞིན་རྒྱ་གར་ཤར་ཕྱོགས་རྡོ་རྗེ་གླིང་དང་ཀ་ལོན་སྦུག་སོགས་ས་ཁུལ་ཁག་གི་བོད་མི་རྣམས་ཀྱིས་ལག་ཏུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་རྒྱལ་དར་འཁྱེར་ཏེ་ཁྲོམ་གཞུང་གི་ཐོག་ལ་གོམ་བགྲོད་བྱས་པ་དང་། བོད་ཀྱི་རྒྱལ་གླུ་བཏང་པ་སོགས་བྱས་ཏེ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། དེ་བཞིན་རྒྱ་གར་ལྷོ་ཕྱོགས་སུ་བོད་མིའི་གཞིས་ཆགས་ཁག་ཏུ་ཡང་བོད་མི་སེར་སྐྱ་ཡོངས་ཀྱིས་བོད་མིའི་རང་དབང་སྒེར་ལངས་ཀྱི་གསུམ་བཅུའི་དུས་དྲན་ཐེངས་55པ་འདི་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། འདི་ལོ་བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་ཐེངས་55པའི་ཉིན་མོ་འདི་ལ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གཙོས་པའི་ནིའུ་ཡོག་དང་ནུབ་ཕྱོགས་མངའ་སྡེ་ཀ་ལི་ཧྥོར་ནི་ཡ་དང་མི་ནི་སོ་ཊ་སོགས་དང་། ད་ག་ནང་བཞིན་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་གི་ནང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར་ལ་འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གཟིགས་རོགས་གནང་། རྒྱ་ནག་དམར་ཤོག་ཚོགས་པས་བོད་ཀྱི་ས་གཞི་དེ་དྲག་པོས་བཙན་འཛུལ་བྱས་ཏེ། མཐར་རྒྱ་མིའི་བཅིངས་འགྲོལ་དམག་བོད་ཀྱི་གཞུང་ས་རྒྱལ་ས་ལྷ་སར་སླེབས་དུས། ཕྱི་ལོ་1959ལོའི་གསུམ་བཅུའི་ཉིན། བོད་རྒྱ་ཆེའི་མི་མང་གིས་ཞི་བའི་སྒེར་ལངས་ཆེན་མོ་བྱེད་དུས། རྒྱ་དམག་གིས་དྲག་གནོན་ཤུགས་ཆེ་བྱས་ནས། འདི་ལོ་མི་ལོ་55སོང་བའི་ཉིན། བོད་མིའི་ལོ་རྒྱུས་ཀྱི་དྲན་གསོའི་ཉིན་མོ་དེ་འཛམ་གླིང་གང་སར་རྒྱ་ནག་གཞུང་ལ་ངོ་རྒོལ་དྲག་པོ་དང་། བོད་མིར་ཆོས་སྲིད་ཀྱི་རང་དབང་དགོས་པའི་སྐད་འབོད་སོགས་རྒྱ་ཆེའི་ངང་དྲན་གསོའི་སྲུང་བརྩི་ཞུས་སོང་། ཉི་ཧོང་། ལྷོ་ཀོ་རི་ཡ། ཧོང་ཀོང་། ཐའེ་ཝན། ཨོ་སི་ཀྲེ་ལི་ཡ། ཨུ་རུ་སུའི་རྒྱལ་ས་མོ་སི་ཀོ། ཡུ་རོབ་ཀྱི་རྒྱལ་ཁབ་ཅེཀ་སྤྱི་མཐུན། ལི་ཐུ་ཝེ་ནི་ཡ། ཨོ་སི་ཀྲེ་ལི་ཡ། སྦེལ་ཇམ། ཨི་ཊ་ལི། སི་པེན། པོར་ཅུ་གལ། ནེ་ཐར་ལན། སུའི་ཌེན། སུའི་ཙར་ལན། འཇར་མ་ནི། དབྱིན་ཡུལ་སོགས་པ་དང་། ཨ་རི། ཁེ་ན་ཌ། མེག་སི་ཀོ་སོགས་པ་ཨེ་ཤེ་ཡ་དང་འཛམ་གླིང་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་དག་གི་རྒྱལ་ཁབ་དེ་དག་གི་རྒྱལ་ས་དང་། དེ་བཞིན་བོད་མི་དང་བོད་མིར་རྒྱབ་སྐྱོར་བྱེད་མཁན་ཡོད་སའི་གྲོང་ཁྱེར་ས་གནས་ཁག་ཏུ། འཛམ་གླིང་གི་ས་ཕྱོགས་དེ་དག་ཏུ་ཡོད་པའི་རྒྱ་ནག་གཞུང་གི་གཞུང་ཚབ་ལས་ཁང་དང་། ཡང་ན་གྲོང་ཁྱེར་དེ་ཚོའི་གནད་ཡོད་ས་ཚིགས་སུ། བོད་མི་དང་ད་དུང་ཕྱི་རྒྱལ་གྱི་བོད་ཆས་ཆས་ནས་མི་མང་འདུ་འཛོམས་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐུ་པར། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྐུ་པར། རྒྱ་ནག་གི་བཙན་འོག་ཏུ་ཡོད་པའི་བོད་ནང་དུ་རང་གི་ལུས་པོ་མེར་སྲེག་བཏང་མཁན་བོད་མི་130མན་ཙམ་རྣམས་ཀྱི་སྐུ་པར་རྣམས་སོགས་ལག་ཏུ་འཁྱེར་བའམ་འཕྱར་བ་དང་། ཡང་བོད་ཀྱི་གངས་སེང་དཀར་མོའི་རྒྱལ་དར་ལག་ཏུ་འཁྱེར་བ་དང་། ཚོགས་པ་སྒྲིག་འཛུགས་ཀྱི་ལས་སྣེ་སོགས་ཀྱིས་བོད་དང་བོད་མིའི་ལོ་རྒྱུས་དང་གནས་སྟངས་སྐོར་སོགས་གསུང་བཤད་བསྐྱངས་པ་དང་། མི་མང་གིས་འབོད་ཚིག་སྣ་ཚོགས་བཀོད་པའི་ལག་བྱང་དང་འཕྲེད་དར་སོགས་འཁྱེར་ཞིང་སྐད་འབོད་དང་གོམ་བགྲོད་སོགས་ཞི་བའི་ལས་འགུལ་ཁག་ཅིག་གི་ངང་བོད་མིའི་ལོ་རྒྱུས་ཀྱི་ཉིན་མོ་དེ་དྲན་གསོ་བྱས་སོང་། ཨི་ཊ་ལིའི་རྒྱལ་ས་རོམ་དང་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ། ཨ་རིའི་གྲོང་ཁྱེར་ཤི་ཀ་གོ་ལྟ་བུར་འདུ་ཚོགས་སར་བོད་མི་ལས་འགུལ་བ་ཚོས་གཏམ་བརྗོད་ཀྱི་ཐོག་ནས། རྒྱ་ནག་གཞུང་གི་བཙན་འཛུལ་འོག་ཏུ་བོད་མིར་ཆོས་སྲིད་ཀྱི་རང་དབང་མེད་པ་དང་། རྒྱ་ནག་གི་དབང་འཛིན་པས་བོད་མི་རྣམས་གང་བྱུང་བཙོན་འཇུག་སོགས་ཀྱི་སྡུག་སྦྱོང་མནར་གཅོད་བཏང་པ་སོགས་ཀྱིས་བོད་མིའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མུས་ལ་གནས་པ་སོགས་དྲིལ་བསྒྲགས་བྱས་པ་དང་། སྐབས་རེ་རྒྱལ་སྤྱིའི་སྒྲིག་འཛུགས་ཀྱི་མཁྱེན་རྟོགས་དང་གསར་འགྱུར་བརྒྱུད་ལམ་ཁག་གིས་བོད་ཀྱི་གནས་སྟངས་དང་བོད་མིའི་ཞི་བའི་འབད་བརྩོན་ལེགས་པར་སྤེལ་བའི་སླད་དུ། དཔེར་ན་སུད་སི་གི་གྲོང་ཁྱེར་ཇི་ནི་ཝ་ལྟ་བུར། མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁང་ཡོད་སའི་མདུན་དུ་གང་བྱུང་མཛད་མི་ཆོག་པའི་སྒྱུ་རྩལ་འགྲེམས་སྟོན་ཡོད་སའི་སྒང་ལ་བོད་ཀྱི་རྒྱལ་དར་འཁྱེར་ནས་བོད་མི་གཅིག་གིས་མཛད་དེ་ཀུན་གྱི་དོ་སྣང་ལེན་ཐབས་བྱས་པ་དང་། ཁེ་ན་ཌ་དང་ཨ་མི་རི་ཀའི་རྒྱལ་ས་དང་གྲོང་ཁྱེར་ཁག་ཏུའང་གསུམ་བཅུའི་དུས་དྲན་སྲུང་བརྩི་འདྲ་མཚུངས་བྱུང་བ་ནས། ཨ་རིའི་མངའ་སྡེ་ཝིས་ཀོན་སིན་དང་མེ་ས་ཆུ་སེཊ། ནིའུ་མེག་སི་ཀོ་སོགས་སུ། གསུམ་བཅུའི་ཉིན་མོ་མངའ་སྡེ་ནས་བོད་ཀྱི་ཉིན་མོར་སྲུང་བརྩི་ཞུ་རྒྱུར་གཞུང་འབྲེལ་གསལ་བསྒྲགས་བྱུང་བ་དང་། ས་ཆ་འགར་གྲོས་ཚོགས་འཐུས་མི་དང་གྲོང་ཁྱེར་སྤྱི་ཁྱབ་སོགས་ཀྱིས་བོད་མིར་རྒྱབ་སྐྱོར་གྱི་བསྒྲགས་གཏམ་སྤེལ་གནང་བ་དང་། ཡང་ཡུ་རོབ་ཀྱི་རྒྱལ་ཁབ་ཅེཀ་སྤྱི་མཐུན་ནང་གི་གྲོང་ཁྱེར་སྲིད་གཞུང་ཁག་གི་མདུན་དུ་སྒྲེང་འཛུགས་བྱས་པ་ལྟ་བུ། ཨ་རིའི་ནང་གྲོང་ཁྱེར་ཁག་ཅིག་གི་གྲོང་ཁྱེར་སྲིད་གཞུང་ལས་ཁུངས་མདུན་དུ་དེ་ཉིན་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་ཡོད་པ་རེད། ཨ་རིའི་ནུབ་རྒྱུད་གྲོང་ཁྱེར་སན་ཏྲ་བྷར་བྷ་ར་ལྟ་བུར་གཟའ་འཁོར་གཅིག་རིང་རྫོང་ཡོངས་ཁྱབ་བོད་ཀྱི་དུས་སྟོན་ལ་སྲུང་བརྩི་ཞུ་རྒྱུ་སོགས་གནང་ནས་བོད་མིར་རྒྱབ་སྐྱོར་རྔམ་སྟོན་གནང་འདུག། དེ་བཞིན་ས་གནས་ཆེ་ཆུང་གང་སར་བོད་མི་སྒེར་དང་གཞུང་མང་གི་ལོ་རྒྱུས་དང་འཐབ་རྩོད་སྐོར་གསར་འགྱུར་བརྒྱུད་ལམ་ཁག་ཏུ་དྲིལ་བསྒྲགས་གང་ཡོང་བྱ་ཐབས་སོགས་བྱུང་བ་དང་། ལས་འགུལ་དེ་དག་མང་ཆེ་བ་ས་གནས་ས་གནས་སུ་ཚུགས་པའི་བོད་པའི་སྤྱི་པའི་སྤྱི་མཐུན་ཚོགས་པ་དང་། ཕྱི་རྒྱལ་བ་བོད་དོན་རྒྱབ་སྐྱོར་ཚོགས་པ། ཡང་ལས་འགུལ་ཚོགས་པ་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་སོགས་ཀྱི་གོ་སྒྲིག་ངང་བྱུང་འདུག། ནུབ་ཕྱོགས་སུ་བོད་མི་མང་ཤོས་ཡོད་སའི་ས་ཁུལ་གཅིག་སྟེ། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་མི་རྣམས་ཀྱིས་ས་ཁུལ་གཞན་བཞིན་བོད་ཀྱི་རྒྱལ་གླུ་དང་མི་མང་ལངས་གླུ། གསུམ་བཅུའི་དྲན་གླུ། བདེན་ཚིག་སྨོན་ལམ་སོགས་འདོན་ནས། བོད་མི་རིགས་ཀྱི་བདེན་པའི་འཐབ་རྩོད་ནང་ཚེ་སྲོག་བློས་བཏང་གནང་མཁན་ཡོངས་ལ་རྗེས་དྲན་གྱི་གུས་འདུད་ཕུལ་ཞིང་། འབོད་ཚིག་སྣ་ཚོགས་སྐད་འབོད་ངང་རྒྱ་ནག་གཞུང་གི་གཞུང་ཚབ་མདུན་དང་མཉམ་འབྲེལ་རྒྱལ་ཚོགས་སོགས་སུ་བསྐྱོད་པ་དང་། མཛད་སྒོའི་འདུ་ཚོགས་སར་བྱང་ཨ་རིའི་བོད་གཞུང་སྐུ་ཚབ་དོན་གཅོད་ཀྱིས་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་དང་། རྒྱ་གར་ནས་ཨ་རིར་ཕེབས་ཡོད་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས་གཞོན་ནུ་ལྷན་ཚོགས་ཀྱི་གསུང་འཕྲིན་སྒྲོག་སྦྱང་སོགས་གནང་བ་དང་། དེ་ནས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་གྲགས་ཅན་ཁྲེན་ཀོང་ཁྲེང་ཕེབས་ཏེ། བོད་མིའི་གསུམ་བཅུའི་དུས་དྲན་ལྷན་དུ་སྲུང་བརྩི་གནང་རྒྱུ་བྱུང་བ་ནི་གཟི་བརྗིད་ཡིན་གསུངས་པ་མ་ཚད། 长期以来，至少是从1974年，尊者达赖喇嘛就在 བོད་མིའི་འཚེ་མེད་ཞི་བའི་ལམ་དང་༧གོང་ས་ཏཱ་ལའི་བླ་མ་མཆོག་གིས་དུས་ཡུན་རིང་པོ་གུ་ཡངས་གནང་བ་དང་། ཞི་བདེའི་དགོངས་བཞེད་ཟབ་མོའི་ངང་རྒྱ་བོད་གཉིས་ཀྱི་དཀའ་ངལ་སེལ་བར་རྒྱ་ནག་གི་རྩ་ཁྲིམས་སྒྲོམ་གཞིའི་ནང་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་དབུ་མའི་ལམ་གྱི་སྲིད་བྱུས་དེ་ལྟར་ཞིག་ཡུན་རིང་སྐྱོང་གནང་བར་རྣམ་དཔྱོད་ཀྱིས་ཁེངས་ཡོད་ཀྱང་། རྒྱ་ནག་གུང་ཁྲན་གཞུང་གིས་ཤེས་ཀྱང་མ་ཤེས་མདོག་མདོག་བྱས་པ་མ་ཚད། གཞུང་གི་མགྲིན་པ་ཡོད་ཚད་བེད་སྤྱོད་བཏང་ནས་༧གོང་ས་ཏཱ་ལའི་བླ་མ་མཆོག་གིས་བོད་རང་བཙན་རྩོད་ཀྱི་ཡོད་པར་དྲིལ་བསྒྲགས་རྫུན་མ་བྱས་ཏེ། མི་རིགས་བར་ལ་འཁོན་འཛིན་བཟོས་པ་དང་། རྒྱ་རིགས་མི་མང་གིས་༧གོང་ས་མཆོག་ལ་འཁོན་འཛིན་ཡོང་པའི་ངན་སྐུལ་བྱེད་ཀྱི་ཡོད་པ་སོགས་གསུངས་འདུག། གསུང་བཤད་འདི་ཞིབ་ཕྲ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་དྲ་ཚིགས་www.voatibetan.com་གི་ཐོག་ལ་གསར་འགྱུར་རྒྱང་སྲིང་འདིའི་རྗེས་བཞག་གནང་གི་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསོལ་འདེབས་ལྟར། ཐོག་མར་གནས་ཆུང་སྒྲ་དབྱངས་གྲྭ་ཚང་ནས་བརྟན་བཞུགས་བསྟར་འབུལ་ཞུས་པ་གྲུབ་པའི་རྗེས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་འཐུས་ལྷན་ཁང་གི་ཚོགས་ཁང་གསར་པ་དབུ་འབྱེད་གནང་སྟེ། བོད་ཀྱི་ཆོས་དང་རིག་གཞུང་རྒྱ་ཆེ་གཏིང་ཟབ་འདི་ནི་བོད་ཀྱི་ཆབ་སྲིད་ཀྱི་ནུས་ཤུགས་ངོ་མ་དེ་ཡང་ཡིན་སོགས་ཀྱི་བཀའ་སློབ་གནང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དྲ་ལམ་བརྒྱུད་ནས་གནས་ཚུལ་སྤེལ་དོན་ལྟར། རབ་གནས་ཤིང་རྟ་ལོའི་རང་ཞལ་གསར་དུ་བཞེངས་ནས་གནས་ཆུང་གྲྭ་ཚང་དུ་ཚེས་བཅུའི་གཟབ་གསོལ་དང་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ཕྱི་ཟླ་3་པའི་ཚེས་11་གི་ཉིན་མོ་གནས་ཆུང་ཆོས་རྒྱལ་ཆེན་པོས་བཀའ་ལུང་ཕེབས་པ་ལྟར། ལྷ་མིའི་རྣམ་འདྲེན། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་༧གོང་ས་༧སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ། གནས་ཆུང་རྡོ་རྗེ་སྒྲ་དབྱངས་གླིང་གྲྭ་ཚང་གི་ཐུན་མིན་ཞལ་རྒྱུན། འཆི་མེད་སྲོག་གི་བཅུད་ལེན་རྒྱལ་པོ་ཚེ་ལས་ཚེ་སྒྲུབ་ཀྱི་སྒོ་ནས་དགྲ་བགེགས་སུན་བཟློག་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་གསོལ་འདེབས་ཞལ་བཞེས་ཐོབ་སྟེ། ༸གོང་ས་རྒྱལ་བའི་དབང་པོ་མཆོག་གནས་ཆུང་གྲྭ་ཚང་དུ་བཞུགས་ཁྲི་རིན་པོ་ཆེར་ཞབས་སོར་འཁོད་མཚམས་སུ་མཎྜལ་རྟེན་གསུམ་འདེགས་འབུལ་དང་། གནས་ཆུང་ཆོས་རྒྱལ་དང་། ལྷ་མོ་ཚེ་རིང་མཆེད་ལྔ་སྤྱན་འདྲེན་གྱི་རྗེས་སུ་ཕྱོགས་བཞུགས་ཀྱི་ཞལ་འདོན་དང་མཎྜལ་འདེགས་འབུལ་སོགས་རིམ་པས་མཛད་རིམ་ཁག་དབུ་འཛུགས་མཛད་ཡོད་པ་རེད། ད་རེས་བརྟན་བཞུགས་ཀྱི་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེན་པོ་མཆོག་གཙོས་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བཀའ་བློན་རྣམ་པ། སྤྱི་འཐུས་ཚོགས་གཙོ་གཙོས་མཛད་གཙོ་རྣམ་པ་ཕེབས་བཞུགས་ཀྱིས་བརྟན་བཞུགས་ཀྱི་མཛད་སྒོ་གཟབ་རྒྱས་ལེགས་པར་གྲུབ་པའི་རྗེས་སུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཁང་གསར་པ་དབུ་འབྱེད་གནང་རྒྱུར་གདན་ཞུ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཁང་གསར་པ་དབུ་འབྱེད་དང་རབ་གནས་ཀྱི་མཛད་སྒོ་གྲུབ་པའི་རྗེས་སུ། ཚོགས་ཁང་གི་ནང་ལ། བོད་ཆོལ་ཁ་གསུམ་དང་ཆོས་ལུགས་ཁག་བཅས་པའི་སྤྱི་འཐུས་རྣམ་པ་གཙོས་པ་ཚང་འཛོམས་ཀྱི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་ཁྲིར་མངའ་གསོལ་ཞུས་པའི་རྗེས་སུ། སྲིད་སྐྱོང་མཆོག་དང་སྤྱི་འཐུས་ཀྱི་ཚོགས་གཙོ་བཅས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་དར་སྒྲོན་འབུལ་གྱི་མཛད་སྒོ་གྲུབ་པའི་རྗེས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་པའི་ནང་ལ། བོད་ཀྱི་ཆོས་དང་རིག་གཞུང་རྒྱ་ཆེ་གཏིང་ཟབ་ཡོད་པ་དེ་མི་ཉམས་རྒྱུན་འཛིན་བྱེད་ཐུབ་ཚེ། དེ་ནི་བོད་པའི་ཆབ་སྲིད་ཀྱི་སྟོབས་ཤུགས་དེ་ནས་ཡོང་གི་རེད་ཅེས་བཀའ་གནང་ཡོད་པ་རེད། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་གྱི་གྲོས་ཚོགས་འདི་ཡང་མི་རབས་ནས་མི་རབས་ཀྱིས་དཀའ་སྤྱད་འབད་བརྩོན་བྱས་པའི་གྲུབ་འབྲས་ཤིག་ཡིན་པས། ད་ཆ་མི་རབས་ན་གཞོན་ཚོས་འགན་འཁུར་དང་ལེན་བྱས་ཏེ་བོད་མིའི་ཆབ་སྲིད་ཀྱི་སྒྲིག་འཛུགས་དེ་རྒྱུན་འཁྱོངས་བྱེད་རྒྱུའི་དུས་སུ་སླེབས་ཡོད་ཅེས་བཀའ་གནང་ཡོད་པ་རེད། བཙན་བྱོལ་སྒྲིག་འཛུགས་འདི་འདྲ་ཞིག་ཡོང་བསྡད་པ་འདི། མི་ཐོག་ནས་མི་ཐོག་འབད་རྩོལ་བྱས་དཀའ་ལས་བརྒྱབ་ནས་ད་འདུག་བྱུང་བ་རེད་མ་གཏོགས། གློ་བུར་ཡ་དེ་བྱུང་བཞག་པ་ཞིག་མ་རེད། ས་དེ་འདྲ་ཡིན་དུས་འདས་པ་དེ་གི་བཀའ་དྲིན་རྗེས་སུ་དྲན་དགོས་རེད། ཨ་ནི་བཀའ་དྲིན་དྲན་ནས་ད་ང་ཚོ་ཤེས་པ་སྦྱིན་པའི་ངོས་ནས་ད་སྨོན་ལམ་རྒྱབ་ཡག་ཅིག་གཞན་བྱ་ཡག་མི་འདུག་བ། ད་ད་ལྟ་ཁྱེད་རང་ཚོ་མི་རབས་གསར་པ་ལོ་གཞོན་པ་དེ་རིགས་ད་འགན་འཁྱེར་ཡག་དུས་ཚོད་རེད། ད་དུང་འགན་འཁྱེར་ཡོད་རེད། ཚང་མ་ཧུར་ཐག་བྱེད་རོགས་བྱེད། ང་ཚོའི་འཐབ་རྩོད་དེ་ལས་སླ་པོ་གང་མ་རེད། གང་ལྟར་ཞེ་པོ་ཅིག་གིས་ད་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས་ཡིན་ནའི་ཅིག་གིས་རྒྱ་ནག་རྒྱལ་ཁབ་ལ་ཡ་ཨ་ནི་བསྟུན་མཁས་བྱེད་པ་ཅིག་དང་རེ་བ་ཅིག་གིས་ད་གནས་སྟངས་འདི་འདྲ་ཞིག་འོག་ལ་ཡོད་པ་ཡིན་དུས་ཙང་ནས་ང་རང་ཚོ་ཡིན་ནའི་ཁོ་དངོས་ཡོད་གནས་ཚུལ་དང་འཚམ་པ་ཅིག་གི་ཐོག་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་དབུ་ཚུགས་པ་ཡིན། དེ་རྗེས་དེའི་ཉིན་མོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་བདུན་པ་དེ་ཕྱི་ཟླ་3པའི་ཚེས་11ནས་ཚེས་22ཀྱི་བར་ཉིན་གྲངས་12ཀྱི་རིང་ལ་བཞུགས་སྒར་རྡ་རམ་ས་ལ་གངས་ཅན་སྐྱིད་གཤོངས་ཀྱི་གྲོས་ཚོགས་ཁང་ཚོགས་ཁང་གསར་པ་འདི་ནང་ལ་དབུ་འཛུགས་མཛད་ཡོད་པ་རེད། དེའི་འབྱུང་རྐྱེན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ག་རྒྱལ་ས་ཝ་ཤིང་ཏོན་གྱི་ཉེ་འགྲམ་མེ་རི་ལན་དུ་ཨ་མི་རི་ཀའི་རྒྱལ་ཡོངས་འཕྲོད་བསྟེན་བསྟི་གནས་ཁང་དུ་གསུང་བཤད་ཀྱི་མཛད་རིམ་ཞིག་གི་སྔོན་དུ། འདི་ག་རྒྱལ་ས་ཝ་ཤིང་ཏོན་དང་ནིའུ་ཡོག་སོགས་ནས་ཕེབས་པའི་བོད་མི་ཚོ་ལ་དམིགས་བསལ་བཀའ་སློབ་གནང་བའི་སྙིང་བསྡུས་ཤིག་བསོད་ནམས་དབྱངས་འཛོམས་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། འདས་པའི་བདུན་ཕྲག་གི་གཟའ་པ་སངས་བར་ཨ་མི་རི་ཀར་བདུན་ཕྲག་གཉིས་ལྷག་གི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་འཕྲིན་བསྐྱངས་ཡོད་པ་རེད། མཛད་འཕྲིན་བསྐྱངས་པའི་ཉིན་མཐའ་མ་སྟེ་ཕྱི་ལོ་2014ཟླ་བ་3པའི་ཚེས་7ཉིན་བོད་མི་ཚོ་ལ་མཇལ་ཁ་བསྩལ་གནང་སོང་། ཆུ་ཚོད་1མིན་ཙམ་གྱི་བཀའ་སློབ་ཀྱི་སྔོན་འགྲོའི་སྐབས་སུ་བོད་ནང་གི་བོད་མི་ཚོས་མི་རིགས་ཀྱི་ཞེན་ཁོག་དང་ལྷག་བསམ་ལ་བསྔགས་བརྗོད་བསྩལ་སོང་། དེ་བཞིན་བོད་ཀྱི་ཆོས་དང་རིག་གཞུང་གི་སྤུས་ཚད་ནི་ཡང་དག་ཅིང་། འབྲེལ་འདྲིས་ཡོད་པའི་ཚན་རིག་པ་ཚོ་ལ་སངས་རྒྱས་ཀྱི་གསུང་ལས་ནང་སེམས་ཀྱི་རྣམ་གཞག་ལ་ཡིད་སྨོན་སྐྱེས་པ་མ་ཟད། བློ་སྐྱེད་གསར་པ་ཐོབ་པའི་སྐོར་བཀའ་སློབ་སྩལ་གནང་། ད་འདི་འདྲ་ཡིན་དུས། རྗེ་རིན་པོ་ཆེ་གིས་དྲང་ངེས་ལེགས་བཤད་སྙིང་པོའི་དབུ་དག་གསུངས་འདུག་ག། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན། སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་རོ། ཟེར། རིགས་པ་དང་འགལ་བའི་གྲུབ་མཐའ་ཁས་བླངས་ནས། སྨྲ་བ་པོ་ཚད་མའི་སྐྱེས་བུ་རུང་གི་མེད་ན། མངོན་སུམ་ལ་བསྙོན་དགོས་ཡ་ཅིག་གི་གྲུབ་མཐའ་ཁས་བླངས་ན། དེ་ནི་ཚད་མའི་སྐྱེས་བུ་ཆགས་ཀྱི་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སངས་རྒྱས་པའི་གཞུང་ཟེར་ཡ་དེ་དཔྱད་པ་བྱས་ནས། བྱས་ཙང་ད་ཚན་རིག་པ་ཚོས་རེད། ད་དངོས་གནས་དྲང་གནས་ང་ཚོ་ད་ལོ་ནས་ལོ་དུས་འདུག་སེ་འབྲེལ་བ་བྱས་ཡོང་དུས། སངས་རྒྱས་པའི་གཞུང་གི་ནང་ནས་ཅིག་སེམས་ཀྱི་སྦྱོང་བརྡར་སྤྲོད་སྟངས་དང་ཅིག་སེམས་ཀྱི་རྣམ་གཞག་གསུངས་བཞག་པ་དེ་དེ་ངོ་མཚར་སྐྱེས་ནས། དཔེ་ཡིད་སྨོན་བྱས་ངོ་མཚར་སྐྱེས་ནས་དེ་ནས་ཚུར་ད་ལེགས་བཤད་བླང་ཡག་དེ་འདྲ་བྱེད་བསྡད་འདུག། བཀའ་སློབ་ལ་མི་མང་སྟོང་ཕྲག་ལྷག་འཛོམས་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པའི་དཀའ་ངལ་དེ་རྒྱ་མི་རིགས་ལ་དགྲ་ཁ་གཏད་མིན་པར་འཆམ་མཐུན་བྱས་ཏེ་དཀའ་ངལ་སེལ་དགོས་ཅེས་བཀའ་སློབ་ཕེབས་པ་རེད། བྱས་ཙང་བ་ད་ང་རང་ཚོ་བོད་གངས་ཅན་ལྗོངས་ལ་ཡ་སངས་རྒྱས་པའི་ཆོས་ཤིག་ཡོད་བསྡད་པ་དེ་ད་དེ་འདྲའི་ཅིག་སྤུས་དག་པོ་ཡོད་པ་དེ་ཁྱེད་རང་ཚང་མ་ལ་བློ་ལ་ངེས་པ་བྱས་དེ་སེམས་ལ་བཞག། ཁོས་རང་བཞིན་གྱི་སྤོབས་པ་ཅིག་སླེབས་ཀྱི་རེད། བྱས་ཙང་། གཞན་དུ་བོད་པའི་སྤྱི་ཚོགས་ནང་ལ་ཡོད་དུས་ཙང་ནས་ཅིག་སོ་སོ་གོ་རོ་ལ་ཅིག་ཡིན་མདོག་མདོག་ལ་ཅིག་ཁ་ཚ་གོ་རོ་ལ་ཅིག་བསྡད་བསྡད་མཁན་ཅིག་དེ་བ་ཡོད་དུས་ཙང་ནས་ཨེ་ནི་ཟ་ཁང་གི་ཅིག་བཀའ་ཡི་གྲུ་ཡག་བཟོ་འདྲ་བྱས་བསྡད་དགོས་ཡ་རེད། ད་ལྟ་ཁ་སྐད་ཡོང་མི་འདུག་ག། དེང་དུས་ཀྱི་ཤེས་ཡོན་ནི་མེད། དེང་དུས་ཀྱི་སློབ་སྦྱོང་བྱས་མ་བྱུང་། ད་ཡིན་ན་ཁ་སྐད་མི་འདུག་བསམ་དེ་འདྲ་ཞུམ་རྒྱུ་ཡོད་མ་རེད་ད། ཤེས་སོང་ཨ། ང་ཚོ་བོད་པ་སྐྱོ་པོ་ཁྱོན་ནས་མ་རེད། ད་མི་སོ་སོས་དོ་སྣང་མ་བྱས་པ་བྱས་མ་ཤེས་ན་ལྟོགས་གྱོང་རེད་པ་ད། རེད་མ་གཏོགས་ཁོ་ངོ་ཐོག་བྱས་པ་ཡིན་ན་ཁོ་ཞེ་དྲག་འདི་རེད་ཤག་ནུས་པ་ཟེར་བ་ད་ངས་ཟེར་ཡ་དེ། བྱས་ཙང་གི་ད་རྒྱ་མི་མང་པོ་ཅིག་ང་ཚོ་བོད་པའི་ཐོག་ལ་ཡ་དངོས་གནས་དྲང་གནས་ཀྱི་གུས་ཞབས། དེའི་རང་བཞིན་གྱི་ཨ་ནི་གདུང་སེམས་སྐྱེ་བསྡད་ཡ། བྱས་ཙང་གང་ལྟར་ང་ཚོ་བོད་པའི་དཀའ་ངལ་འདི་ནམ་རྒྱུན་ངས་འདི་བཤད་བསྡད་ཀྱི་ཡོད། བོད་པ་ནང་འཁྲུག་བརྒྱབ་ནས་དཀའ་ངལ་བྱུང་བ་མ་རེད། ཅིག་ས་ཡོམ་བརྒྱབ་པའི་བཟོ་འདྲ་དེ་འདྲས་ཀྱི་དཔེ་འབྱུང་བའི་གནོད་པ་བྱུང་ནས་དཀའ་ངལ་བྱུང་བ་མ་རེད། ང་ཚོ་བོད་ཀྱི་དཀའ་ངལ་འདི་སྐུ་མགྲོན་གསར་པ་ཅིག་ལུགས་མཐུན་གྱི་གདན་ཞུ་ག་གེ་མེད་པ་ཨེ་ནི་ང་ཚོའི་ནང་ལ་ཡར་ཕེབས་བྱས་རེད་པ། དེ་མེ་མདའ་འཁྱེར་བྱས་ཨེ་ནི་ཐོག་མར་བཅིངས་འགྲོལ་ཟེར་ནས་དགྲ་ཕྱོགས་བཞག་ཡོད་རེད། ཨེ་ནི་ཡང་ཅིག་ཁམས་པ་ཅིག་ཕལ་ཆེར་དེ་དུས་གཞས་ཅིག་ཡོད་རེད། རྒྱ་གུང་ཁྲན་དྲིན་ཆེན་ཕ་མ་རེད། དངུལ་དང་ཡང་ཆར་པ་བབས་བབས་རེད་ཟེར་ཅིག་འདི་འདྲ་ཟེར་ཡ་བྱུང་ཡོད་རེད། དེ་ནས་ག་ལེ་ག་ལེ་ལ་ཡ་ཨེ་ནི་དམ་རུ་དམ་རུ་ཕྱིན་བྱས་ད་བོད་པའི་ཨེ་ནི་དབུགས་བཏང་སྟངས་ཚུན་ཆད་ལོར་ད་མ་ཅིག་སྟངས་འཛིན་རུ་བྱས་ནས་ཡོང་བསྡད་ཡ་བཟོ་འདྲ་ཆགས་ཡོང་དུས་ཙང་ནས་ད་དཀའ་ངལ་དེ་འཕྲད་པ་རེད་པ། ས་འདི་འདྲ་ཡིན་དུས་ད་ལྟ་དཀའ་ངལ་དེ་སེལ་ཡ་དེ། རྒྱ་མི་རིགས་དང་མཉམ་དུ་ལ་ང་ཚོ་ད་མཛའ་བོ་འཆམ་པོ་དེ་འདྲ་ཅིག་གི་ཐོག་ནས་ང་ཚོ་བདེ་སྡུག་འགྲེལ་བཤད་བརྒྱབ་ནས་ད་དེའི་ཐོག་ནས་སེལ་ཐུབ་པ་ཅིག་བྱེད་ཡ་རེད་མ་གཏོགས། རྒྱ་མི་རིགས་ང་ཚོ་དགྲ་ཁ་གཏད་བཟོས་ནས་སྡུག་བསྔལ་དཀའ་ངལ་དེ་སེལ་ཐུབ་ཡ་མ་རེད། ཤེས་སོང་ང་། དེ་བཞིན་ནང་པ་སངས་རྒྱས་པའི་ཆོས་དང་རིག་གཞུང་དང་འབྲེལ་བོད་མིའི་ཡ་རབས་བཟང་སྤྱོད་དང་། བོད་སྤྱི་སྒེར་དང་འབྲེལ་བའི་གནད་དོན། གཞོན་སྐྱེས་ཚོས་ཤེས་ཡོན་ཚད་མཐོན་པོར་ལོན་དགོས་གལ་དང་། ཆོས་རིག་ལ་སློབ་གཉེར། དཔལ་འབྱོར་འཕེལ་རྒྱས། མི་རིགས་འཕེལ་རྒྱས་བཅས་ཀྱི་སྐོར་ལ་བཀའ་སློབ་ཞིབ་ཕྲ་ཕེབས་སོང་ལ། བདུན་ཕྲག་གཉིས་རིང་གི་ཆིབས་བསྒྱུར་དང་བསྟུན། ཨ་མི་རི་ཀའི་མ་ཡོ་སྨན་ཁང་དུ་སྐུ་གཟུགས་བརྟག་དཔྱད་གནང་བའི་རྗེས་སུ་འཕྲོད་བཞེས་ཡག་པོ་ཡོད་ཅེས་བཀའ་གནང་བར་མི་མང་གིས་དགའ་བསུ་ཆེན་པོ་ཞུས་སོང་། ནམ་རྒྱུན་ཨ་ད་ལོ་ལྟར་རེ་དེ་ཨ་ད་མ་ཡོ་ཀི་ལི་ནིག་མི་གེ་ཨ་ད་བརྟག་དཔྱད་བྱེད་ག་བར་བ། མི་ཤི་ཁ་སང་རྒྱ་གར་ནས་བརྟག་དཔྱད་བྱས་པ་ཡིན། ད་ནས་མི་གེ་བརྟག་དཔྱད་བྱས་པ་ཡིན། ཁ་སང་རྒྱ་གར་ད་ཟླ་ཉིན་དེ་བ་ད་ཁ་སང་རྒྱ་གར་བརྟག་དཔྱད་བྱས་ནས་འདི་གཅིན་སྙི་ཚད་ལ་ཏོག་ཙམ་ཡར་སླེབས་ཤག་ཟེར། ད་ནི་བརྟག་དཔྱད་བྱེད་དུས་མར་ཕབ་ཤག་ཟེར་འདུག་ཟེར་སོང་། དེ་ནས་ནི་གཟུགས་པོ་མ་བཟང་ཡག་པོ་ཞིག་འདུག་ཁོ་ཚོ་ཞེ་དྲག་དགའ་པོ་བྱེད་ཀྱི། ང་བདེ་པོ་བྱེད་དེ། བློ་བདེ་པོ་བྱེད་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཞུ་མཁན་བོད་མི་མང་པོ་ཞིག་ནིའུ་ཡོག་དང་ནིའུ་ཇར་སི་ནས་ཡིན་པ་རེད། ཨ་རིའི་ཤར་མཚོ་ཁའི་མངའ་སྡེ་ཁག་གི་བོད་མི་མང་པོ་ཞིག་གི་སྐུ་མདུན་དུ་གང་གི་བཀའ་དྲིན་རྗེས་དྲན་ཞུས་ཡོད་པ་རེད། བཀའ་སློབ་གནང་ཡུལ་ནི་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འཁྲིས་ཀྱི་མངའ་སྡེ་མེ་རི་ལེནཌ་གྱི་རྒྱལ་ཡོངས་འཕྲོད་བསྟེན་བསྟི་གནས་ཁང་དུ་ཡིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་དྲ་ཚིགས་ཀྱི་ཐོག་ལ་ཀུན་གླེང་གི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དངོས་གཞི་དང་། དྲ་བརྙན་གྱི་གསར་འགྱུར། དྲ་བརྙན་གྱི་གླེང་མོལ་དང་། ད་ག་ནང་བཞིན་དྲ་ནང་གི་བོད་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་རྒྱལ་སྤྱི་དང་བོད་དོན་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ལྟ་གསུམ་བཅུའི་དུས་དྲན་ཐེངས་55་པའི་ཐོག་ཏུ་གསུངས་པའི་གསུང་བཤད་ཁག་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ལས་འགུལ། མི་མང་སྒེར་པ་བཅས་ཀྱི་ཉམས་མྱོང་བཅས་ལ་བཅར་འདྲི་བྱས་པ་ཞིག་རིམ་བཞིན་སྟོན་རྒྱུ་དང་། སྔོན་ལ་བཙན་བྱོལ་བོད་གཞུང་གི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་གཉིས་ཀྱིས་གསུམ་བཅུའི་དུས་དྲན་ཐེངས་55་པའི་མཛད་སྒོའི་ཐོག་ཏུ་གསུང་བཤད་གནང་བ་གསན་རོགས་གནང་། རྒྱ་མིས་བོད་བཙན་བཟུང་བྱས་ཏེ་ལོ་60་ལྷག་བརྒལ་ཡང་། གཞིས་བཞུགས་བོད་མི་སྙིང་སྟོབས་ཞུམ་པ་མེད་པར་གནས་ཡོད། དེ་ཡང་ཐོག་མར་ཕྱི་ལོ་1950་ང་གྲངས་ནང་ཁམས་དང་ཨ་མདོ་ནང་བྱུང་བའི་བཙན་རྒོལ་གྱི་ལས་འགུལ་དང་། ཕྱི་ལོ་1980་གྱ་གྲངས་ནང་ལྷ་སར་ངོ་རྒོལ་རྔམ་སྟོན། དེ་བཞིན་2008་ལོར་བོད་ཆོལ་ཁ་གསུམ་ནང་བྱུང་བའི་ཞི་བའི་གྱེན་ལངས། ད་ལྟའི་རང་ལུས་མེར་སྲེག་གི་དོན་རྐྱེན་བཅས་ཀྱི་ལམ་ནས་བོད་མིའི་བདེ་དོན་འཐབ་རྩོད་མི་རབས་ནས་མི་རབས་བར་མུ་མཐུད་གནས་པ་མ་ཟད། ད་ལྟའི་ཆར་གཞིས་བྱེས་གཉིས་ཀའི་ནང་མི་རབས་གཞོན་པ་ཚོས་ལས་འགུལ་སྣེ་ཁྲིད་བྱེད་བཞིན་པ་རེད། གཞིས་བཞུགས་བོད་མིའི་རྒྱལ་གཅེས་ཀྱི་སྙིང་སྟོབས་ལ་བཀའ་ཤག་གིས་གུས་འདུད་དང་སྦྲགས། ཁོང་ཚོའི་དཀའ་སྡུག་སེལ་ཐབས་ལ་འབད་བརྩོན་མུ་མཐུད་བྱ་རྒྱུ་ཡིན། ཞི་མོལ་གྱི་ལམ་ནས་བོད་དོན་དཀའ་རྙོག་གང་མྱུར་སེལ་ཐབས་བྱ་རྒྱུ་བཀའ་ཤག་གི་དམིགས་ཡུལ་གཙོ་བོ་ཡིན། དེ་དང་ཆབས་ཅིག་ལོ་མང་པོའི་བར་བོད་དོན་འཐབ་རྩོད་མུ་མཐུད་བྱ་དགོས་བྱུང་བ་ཡིན་ན། དེ་ལྟར་མུ་མཐུད་གནས་ཐུབ་པ་བྱ་རྒྱུ་ཕུགས་རིང་གི་ཐབས་ཇུས་ཤིག་ཀྱང་དགོས་པ་ཡིན། ཉེ་སྔོན་ཨ་རི་སྲིད་འཛིན་ཨོ་བྷ་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་བ་མ་ཟད། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཤུགས་ཆེ་གནང་འདུག་པར་དགའ་བསུ་ཞུ་རྒྱུ་ཡིན། ང་ཚོས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞི་བཟུང་མིང་དོན་མཚུངས་པའི་རང་སྐྱོང་གི་ལམ་ནས་བོད་ནང་ཆབ་སྲིད་དྲག་གནོན་གྱི་ཚབ་ཏུ། མང་ཚོགས་ཀྱི་གཞི་རིམ་རང་དབང་དང་། དཔལ་འབྱོར་དབྱེ་འབྱེད་ཀྱི་ཚབ་ཏུ་དཔལ་འབྱོར་ཡར་རྒྱས། སྤྱི་ཚོགས་དབྱེ་འབྱེད་ཀྱི་ཚབ་ཏུ་སྤྱི་ཚོགས་འདྲ་མཉམ། རིག་གཞུང་རྩ་གཏོར་གྱི་ཚབ་ཏུ་རིག་གནས་སྲུང་སྐྱོབ། ཁོར་ཡུག་གཏོར་བཤིག་གི་ཚབ་ཏུ་ཁོར་ཡུག་སྲུང་སྐྱོབ་བཅས་ཡོང་ཐབས་བྱེད་བཞིན་ཡོད། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་འདིས་བོད་དོན་དཀའ་རྙོག་སེལ་ཐབས་ཀྱི་ཐབས་ལམ་བཟང་ཤོས་ཡིན་སྟབས། མུ་མཐུད་དམ་འཛིན་བྱ་རྒྱུའི་ཆོད་སེམས་བརྟན་པོ་ཡོད། སྲིད་འཛིན་ཞི་ཅིན་ཕིང་གིས་འགོ་ཁྲིད་པའི་རྒྱ་ནག་གི་འགོ་ཁྲིད་གསར་པ་ཚོས་དངོས་ཡོད་གནས་སྟངས་དང་འཚམ་པའི་སྲིད་བྱུས་འདིའི་གལ་འགངས་ཤེས་རྟོགས་ཐུབ་པའི་ཡིད་ཆེས་བྱེད་ཀྱི་ཡོད། དགའ་སེམས་འཁོལ་བའི་ངང་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཡོངས་ལ་ཞུ་རྒྱུར། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཕྱི་ལོ་2014་འདི་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་རྒྱུ་དང་ཆབས་ཅིག་འདི་ལོ་ ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་25་འཁོར་བའི་དུས་ཚིགས་ཀྱང་འཁེལ་གྱི་ཡོད་པ་སྲུང་བརྩི་གཟབ་རྒྱས་ཞུ་རྒྱུ་ཡིན། དེ་མཚུངས་འདི་ལོ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་25་ཕེབས་པའི་འཁྲུངས་སྐར་ཡང་སྲུང་བརྩི་ཞུ་རྒྱུ་ཡིན། ད་ལྟའི་ཆར་ཆོལ་གསུམ་བོད་རིགས་ཡོངས་རྫོགས་དམ་ཚིག་རྡོག་རྩ་གཅིག་སྒྲིལ་གྱི་གནས་ཚད་མཐོ་ཤོས་སུ་སླེབས་ཡོད་པ་དང་། གཞིས་བྱེས་གཉིས་བསམ་འདུན་གཅིག་གྱུར་ཡིན་པ་མ་ཟད། ང་ཚོས་མུ་མཐུད་ཆོད་སེམས་བརྟན་པོ་སྒོ་ནས་འབད་བརྩོན་བྱས་ན། ནམ་ཞིག་བོད་དོན་བདེན་མཐའ་གསལ་རྒྱུ་ངེས་པ་ཡིན། གཞིས་བཞུགས་བོད་རིགས་སྤུན་ཟླ་རྣམས་ལ་ཞུ་རྒྱུ། ང་ཚོའི་མདུན་དུ་ལྷགས་པའི་དཀའ་ངལ་དང་འཐབ་རྩོད་ཀྱི་འགྲུལ་བཞུད་ཇི་ལྟར་རིང་ཡང་རྒྱལ་ཁ་ཐོབ་རྒྱུ་ངེས་པ་ཡིན། དེང་སྐབས་རྒྱལ་སྤྱིའི་ནང་བོད་ཀྱི་ཛ་དྲག་གནས་སྟངས་ལ་དོ་སྣང་དང་རྒྱབ་སྐྱོར་ཆེ་རུ་འགྲོ་བཞིན་ཡོད་ཅིང་། དེ་ཡང་ཨ་རིའི་འཛིན་སྐྱོང་དང་གྲོས་ཚོགས་གཙོས་པའི་རྒྱལ་ཁབ་མང་པོའི་འཛིན་སྐྱོང་དང་གྲོས་ཚོགས། གཞུང་འབྲེལ་མ་ཡིན་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་བཅས་ནས་བོད་དོན་ཐོག་སེམས་འཚབ་དང་སྦྲགས། རྒྱ་ནག་གཞུང་ལ་བོད་རྒྱ་འབྲེལ་མོལ་བྱ་དགོས་ཀྱི་འབོད་སྐུལ་གནང་ཡོད། ལྷག་པར་དུ་ཕྱི་ལོ་2014་ཕྱི་ཟླ་2་པའི་ཚེས་21་ཉིན་སླར་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཨ་རིའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་རྣམ་གཉིས་ཨ་རིའི་ཕོ་བྲང་དཀར་པོའི་ནང་ཆུ་ཚོད་1་ཙམ་རིང་མཇལ་འཕྲད་མཛད་སྐབས། སྲིད་འཛིན་ཨོ་བྷ་མ་མཆོག་གིས་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་དབུ་མའི་ལམ་གྱི་སྲིད་བྱུས་ལ་ཨ་རིའི་གཞུང་ནས་རྒྱབ་སྐྱོར་ཡོད་པ་མ་ཟད། ཨ་རིའི་སྲིད་གཞུང་ལ་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་ཆོས་དད་རང་དབང་ཇེ་སྡུག་ཏུ་འགྲོ་བཞིན་པ་དེར་ཧ་ཅང་ཐུགས་འཚབ་ཆེན་པོ་ཡོད་སྐོར་གསུངས་པ་དང་སྦྲགས། རྒྱ་ནག་གཞུང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གམ་ཁོང་གི་སྐུ་ཚབ་ལྷན་དུ་དོན་ཕན་ལྡན་པའི་གྲོས་མོལ་གནང་དགོས་སོགས་ནན་གསུངས་གནང་ཡོད། འོན་ཀྱང་། རྒྱ་ནག་གཞུང་ཕྱོགས་ཀྱིས་ད་ཕན་བོད་ཐོག་འཛིན་པའི་སྲིད་བྱུས་ནི་སྔར་ལས་ཇེ་མཁྲེགས་ཇེ་སྡུག་ལས་གུ་ཡངས་ཀྱི་རྣམ་འགྱུར་གང་ཡང་མཐོང་འདོད་མེད་པའི་གནས་སུ་ཡོད་པ་འདི་ནི་ཧ་ཅང་བློ་ཕམ་གྱི་གཞིར་གྱུར་ཡོད་པ་དང་། དེ་བཞིན་མི་ལོ་55་རིང་གི་འདས་དོན་ལ་ཕྱི་མིག་བལྟས་ཚེ། གཞིས་ལུས་བོད་རིགས་མི་མང་ལ་རྒྱ་གཞུང་གི་ལངས་ཕྱོགས་དང་སྲིད་བྱུས་སོགས་ཀྱི་དྲིལ་བསྒྲགས་མཚོན་སློབ་གསོའི་ལས་འགུལ་ཤུགས་ཆེ་སྤེལ་བཞིན་ཡོད་ནའང་། ཁ་ཞེ་མི་མཚུངས་པའི་རྒྱ་གཞུང་གི་བྱ་སྤྱོད་ལ་མི་མང་གིས་ཡིད་ཆེས་བྱ་ཐབས་བྲལ་ནས། རྒྱ་གཞུང་ལ་ཡིད་མ་རངས་པའི་རྣམ་འགྱུར་ཤུགས་ཆེན་འདོན་བཞིན་ཡོད་པ་དངོས་ཡོད་སོང་། རྒྱ་ནག་གི་འགོ་ཁྲིད་ཚོས་སྒེར་གཅོད་དང་གུ་དོག་གི་བསམ་བློ་ཁོ་ན་མི་འཛིན་པར། རིག་པ་དྭངས་གསལ་དང་སྤྱོད་བཟང་གཉིས་ལྡན་གྱི་སྒོ་ནས་འཛམ་གླིང་གི་འཕེལ་འགྲོས་དང་མི་ཆོས་ཀུན་སྤྱོད་དང་བསྟུན་ཏེ་བོད་དུ་འཛིན་པའི་ནོར་འཁྲུལ་ཅན་གྱི་སྲིད་བྱུས་ལ་ཡོ་བསྲང་བསྒྱུར་བཅོས་བྱས་ཏེ། བོད་རྒྱ་ཞི་མོལ་བྱ་དགོས་ཀྱི་དུས་ལ་བབ་ཡོད་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་དེ་རིང་སླར་ཡང་དྲན་སྐུལ་བྱེད་རྒྱུ་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་གསུམ་གསལ་གཟིགས་དང་། བོད་བསྟན་སྲིད་མི་རིགས་དང་བཅས་པའི་འཕྲལ་ཕུགས་རྒྱང་གསུམ་བདེ་ཐབས་སླད། ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་མཛད་རྗེས། བོད་མིའི་སྒྲིག་འཛུགས་མ་ལག་དང་བཅས་པའི་ཞུ་སྒོ་མཐའ་དག་ལ་འབད་བརྩོན་ལྷོད་མེད་ཞུ་བཞིན་ཡོད་པར། གཞིས་བྱེས་རྒྱ་ཆེའི་མི་མང་རྣམས་ནས་གདེང་འཇོག་ཆེན་པོས་རྒྱབ་སྐྱོར་གནང་བཞིན་ཡོད་པ་དང་། སླད་ཀྱང་བོད་མི་རྣམས་དམ་ཚིག་འོ་ཆུ་གཅིག་སྒྲིལ། གཅིག་སྒྲིལ་ངང་རང་ཁུར་རང་འགན་འཁུར་ལེན་གྱི་ཤེས་འཇོན་ལྷག་བསམ་མཉམ་འདེགས་ཀྱི་ནུས་ཤུགས་ཡོད་ཚད་མཉམ་སྤུངས་ཀྱིས་སྔར་ལྷག་ཕྱར་གྲུ་མཉམ་འདེགས་ཀྱི་གོང་བུའི་ནུས་པ་ཇེ་ཆེར་གཏོང་རྒྱུ་ནི་འཕྲལ་ཕུགས་གཉིས་ཀའི་ཕན་བདེའི་རྩ་བར་གྱུར་ཡོད་པས། ཚང་མས་རྟག་ཏུ་ཡིད་གཟབ་ངང་སྒོ་ཀུན་ནས་འབད་འབུངས་ཆེ་བསྐྱེད་བྱ་གལ་ཆེ་བ་ལྟར། དེ་རིང་བསྐྱར་དུ་འབོད་སྐུལ་ནན་ཏན་ཞུ་རྒྱུ་ཡིན། འདི་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་ཀྱི་93ལས་འགུལ་ཚོགས་པ་གསུམ་གྱིས་ལས་གསུམ་བཅུའི་དུས་དྲན་ལ་ལྟ་སྟངས་དང་ལས་འགུལ་སྤེལ་ཕྱོགས་བཅས་ལ་བཅར་འདྲི་ཞུས་པ་ཞིག་རིམ་བཞིན་གསན་རོགས་གནང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱིས་ཨ་ནི་གོ་སྒྲིག་ཞུས་པའི་ཨ་ནི་བོད་མི་རང་དབང་སྒེར་ལངས་ཀྱི་གོམ་བགྲོད་ཨ་ནི་ཅིག་འདི་ལོའི་ཕྱི་ཟླ་2་པའི་གི་ཚེས་8་ནས་ཨ་ནི་བཞུགས་སྒར་རྡ་རམ་ས་ལ་ནས་ཡར་དབུ་འཛུགས་ཞུས་བྱས། ཨ་ནི་ཅིག་ཟླ་བ་གཅིག་གི་དུས་ཡུན་ནང་ལོགས་ལ་ཡ་ཨ་ནི་ཅིག་རྒྱ་གར་གྱི་རྒྱལ་ས་ཨ་ནི་ལྡི་ལི་ལ་ཡ་ཨ་ནི་འབྱོར་བའི་གི་ཐོག་ནས་ཨ་ནི་ཅིག་རྒྱ་ནག་གི་གཞུང་ཚབ་ལ་ཡ་དགོས་འདུན་ལྔ་ཅན་གྱི་ཨ་ནི་ཅིག་ཞུ་ཡིག་ཅིག་འདུག་ཕུལ་བའི་གི་ཆགས་བསྡད་ཀྱི་འདུག་ཨ་ནི་རྩ་བའི་འདིའི་ལས་འགུལ་འདི་ཨ་ནི་གོ་སྒྲིག་ཞུ་དགོས་ཡས་ཀྱི་དམིགས་ཡུལ་གཙོ་བོ་འདི་ཨ་ནི་ཅིག་ད་ལྟའི་བོད་ནང་གི་དཀའ་ཚེགས་ཆེ་བའི་གི་འགྲོ་བ་མིའི་གི་ཐོབ་ཐང་གནས་བབ་ག་འདྲ་ཅིག་ཡིན་མེད་འདི་ག་འདི་ཨ་ནི་ཅིག་རྒྱ་གར་གྱི་མང་ཚོགས་ལ་ཡ་གཞུང་མང་གཉིས་ཀ་ལ་ཡ་ང་ཚོ་གི་ངོ་སྤྲོད་ཞུ་ཡས། ད་ག་ནང་བཞིན་གྱི་ཨ་ནི་ཅིག་བོད་ནང་ལོགས་ལ་ཡ་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་མ་འོངས་མདུན་ལམ་གྱི་ཆེད་དུ་ཨ་ནི་ཅིག་ཁྱོན་བོད་མི་རྒན་གཞོན་ཨ་ནི་127་གྱི་སྐུ་ལུས་མེར་སྲེག་བཏང་པ་བྱུང་ཡོད་རེད། ཨ་ནི་ཁོ་རང་ཚོ་གི་སྙིང་སྟོབས་ལ་ཡ་ང་ཚོའི་ངོས་ནས་ཅིག་གུས་བཀུར་ཞུ་ཡས་དང་། དགོས་འདུན་ལ་ཡ་རྒྱབ་སྐྱོར་གྱི་མཚོན་སླད་ཀྱི་ཆེད་དུ་ཨ་ནི་ང་ཚོ་གོམ་བགྲོད་འདི་གོ་སྒྲིག་ཞུས་པ་རེད། ད་ག་ནང་བཞིན་གྱི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བྱུས་ངན་པའི་འོག་ལ་ཡ་ཧ་ཅང་གི་ཚད་ལས་བརྒལ་བའི་གི་སྡུག་སྦྱོང་མྱངས་དང་མྱངས་བཞིན་པའི་གི་ཨ་ནི་ཅིག་ང་རང་ཚོ་གི་ཨ་ནི་ཅིག་གཞིས་ལུས་སྤུན་ཟླ་ཡོངས་ལ་ཡ་ང་ཚོ་གི་གདུང་སེམས་མཉམ་སྐྱེད་ཞུ་སླད་ཀྱི་ཆེད་དུ་ཨ་ནི་ལས་འགུལ་འདི་གོ་སྒྲིག་ཞུས་པ་ཡིན། ཨ་ནི་དེ་རིང་ཨ་ནི་ཅིག་སྤྱི་ཟླ་3་པའི་གི་ཚེས་10་བོད་མིའི་རང་དབང་སྒེར་ལངས་བྱས་བྱས་ཨ་ནི་མི་ལོ་55་འཁོར་བའི་གི་ཨ་ནི་ཅིག་དུས་དྲན་སྲུང་བརྩི་ཞུ་བའི་གི་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་ང་ཚོ་ཉི་མ་31་རྗེས་ལ་ཡ་ཨ་ནི་ཅིག་རྒྱ་གར་གྱི་རྒྱལ་ས་ཨ་ནི་ལྷག་པར་དུ་ཨ་ནི་རྒྱ་གར་གྱི་གྲོས་ཚོགས་ཀྱི་གཞུང་ལམ་ཆེན་པོའི་འདིའི་སྒང་ལ་ཡ་ཨ་ནི་ང་ཚོས་ཀྱི་དུས་དྲན་སྲུང་བརྩི་ཞུས་པ་དང་ཆབས་ཅིག་ཨ་ནི་གོམ་བགྲོད་ཀྱི་ལས་འགུལ་འདི་ཨ་ནི་དེ་མཇུག་བསྒྲིལ་བ་ཡིན་ཞེས་ཞུ་ཡས་དང་། ཨ་ནི་ལྷག་པར་དུ་ཟླ་བ་གཅིག་གི་དུས་ཡུན་འདིའི་ནང་ལོགས་ལ་ཡ་ཨ་ནི་ང་ཚོའི་གོམ་བགྲོད་པ་ཚོ་ཨ་ནི་མངའ་སྡེ་རིམ་པ་གསུམ་ནང་ལོགས་ལ་ཡ་བསྐྱོད་པ་བྱུང་བསྡད་ཡོད་རེད། ཨ་ནི་ཅིག་ཧི་མ་ཅལ་རེད། ཨ་ནི་པན་ཇབ་རེད། ད་ག་ནང་བཞིན་གྱི་ཧ་རི་ཡ་ན་ལྡི་ལི་ནང་ལོགས་ལ་ཡ་འདུག་སེ་བསྐྱོད་པ་བྱུང་ཡོད་རེད། ཨ་ནི་འདི་བསྐྱོད་པའི་གི་བརྒྱུད་རིམ་ནང་ལོགས་ལ་ཡ་ཨ་ནི་ཅིག་ལམ་བར་ལ་ཡ་རྒྱ་གར་གྱི་མི་སྣ་ཆེ་ཕྲ་ཆུང་གསུམ་ག་འདྲས་ཅིག་མཇལ་བ་ཡིན་ན་ཨ་ནི་ཅིག་ང་ཚོའི་གི་ངོས་ནས་ཡིག་ངག་གཉིས་ལྐོག་གི་ཐོག་ནས་ཨ་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ག་རེ་ག་རེ་ཡིན་མིན་འདི་གའི་འདི་དངོས་ཡོད་ཀྱི་གནས་སྟངས་ཅིག་ང་ཚོའི་ངོས་ནས་ཨ་ནི་ཅིག་དྲིལ་བསྒྲགས་བྱེད་ཐུབ་སོང་བསམ་པའི་གི་བསམ་བློ་ཅིག་འདུག་སེ་ཡོད། ཨ་ནི་ལྷག་པར་དུ་ཟླ་བ་གཅིག་གི་དུས་ཡུན་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་འདི་ཟླའི་གི་ཕྱི་ཟླ་2་པའི་གི་ཚེས་28་དང་ཕྱི་ཟླ་3་པའི་གི་ཚེས་1་ལ་ཡ་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོ་མཆོག་ཨ་ནི་ཌེན་མཱག་ལ་ཡ་ཨ་ནི་རྒྱལ་སྤྱིའི་གཞོན་ནུའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་ཚོགས་ཆེན་ལ་ཡ་ཕེབས་པའི་གི་ཐོག་ནས་ཚོགས་ཆེན་འདི་ལ་ཡ་ཨ་ནི་ཅིག་རྒྱལ་ཁབ་ཁག་75་གི་སྐུ་ཚབ་ཨ་ནི་མི་200་ལྷག་འཛོམས་པའི་གི་ཚོགས་ཆེན་འདིའི་ཐོག་ལ་ཡ་ཨ་ནི་ཅིག་ད་ལྟའི་ང་ཚོ་བོད་ནང་གི་ཛ་དྲག་གི་དཀའ་ངལ་འདི་གའི་འདི་ཨ་ནི་ཅིག་གསལ་སྟོན་གནང་། ད་ག་ནང་བཞིན་གྱི་གོམ་བགྲོད་དང་འབྲེལ་བའི་གི་གནད་དོན་གྱི་ཐོག་ལ་ཡ་གསལ་སྟོན་གནང་བའི་གི་ཐོག་ནས་ཨ་ནི་ཚོགས་ཆེན་འདིའི་ཐོག་ལ་ཡ་ཨ་ནི་ཅིག་ང་ཚོའི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་གི་ཨ་ནི་ལས་འགུལ་འདི་གི་ཨ་ནི་དགོས་འདུན་ཁག་ཆ་ཚང་ལ་ཡ་སྤྱི་མོས་ཀྱི་ཐོག་ནས་རྒྱབ་སྐྱོར་བྱུང་ཐོབ་པ་འདུག་བྱུང་བསྡད་ཡོད། 59་3་པའི་12་ཉིན་མོ་དེ་རྒྱལ་ས་ལྷ་སའི་གི་སྟེང་ལ་ཡ་ཆོལ་ཁ་གསུམ་གྱི་ག་རེ་ཟེར་ད་བུད་མེད་ཡོད་དོ་ཅོག་འཛོམས་བྱས་པ་གྲོས་ཆོད་དོན་ཚན་ལྔ་ཅིག་བཀོད་བྱས། ཨ་ནི་ཧ་ད་གསུམ་བཅུའི་དུས་དྲན་གྱི་ཐོག་ལ་ཡ་གནང་མ་ཐུབ་པའི་གི་གཅིག་བུད་མེད་ལྷན་ཚོགས་ཀྱི་དེ་དུས་ག་ལ་གནང་བྱས་གྲོས་ཆོད་དོན་ཚན་ལྔ་དེ་བཞག་བྱས་ཨ་ནི། རྒྱ་གར་གྱི་གཞུང་ཚབ་རེད། རྒྱ་གར་ནང་བཞིན་བལ་ཡུལ་གཞུང་ཚབ་རེད། འབྲུག་གི་གཞུང་ཚབ་རེད། ཁ་ཆེ་གི་སྐུ་ཚབ་རེད། ལྷ་ས་ལ་ཡོད་པ་དེ་ཚོའི་ཐོག་ལ་ཡ་སྙན་ཞུ་དེ་ཚོ་འཁྱེར་བྱས་ནི་ང་ཚོ་ལ་ཡ་བདེན་པའི་གི་རྒྱབ་སྐྱོར་གནང་དགོས་ཀྱི་འདུག་བྱས་བྱས་ཞུ་གཏུག་སྙན་ཞུ་འཁྱེར་བྱས་ཁོ་རང་ཚོའི་སྐུ་ཚབ་དེ་ཚོའི་རྩ་ལ་ཡ་བཅར་ཐུབ་པ་བྱུང་ཡོད་རེད། དེ་དང་མཉམ་དུ་ལ་ཡ་ཨ་ནི་བུད་མེད་ཀྱི་ད་སྟོང་ཕྲག་མང་པོ་གི་ག་རེ་ཟེར་རེད། ཞི་བའི་ངོ་རྒོལ་རྒྱ་མི་གི་ཁྲིམས་འགལ་ཐོག་ནས་ང་ཚོས་ད་བོད་ས་བཙན་འཛུལ་བྱས་པ་དེ་ལ་ཡ་ངོས་ལེན་རྩ་བ་ཉིད་ནས་མེད། ངོ་རྒོལ་ཡོད་བྱས་བྱས་ཞི་བའི་གི་ཁྲོམ་སྐོར་ཞུས་ཡོད་རེད། དེའི་བརྒྱུད་ལམ་ཐོག་ནས་ཡ་ད་ག་རང་ལ་ད་བོད་མི་བརྒྱ་ཕྲག་མང་པོ་སྐུ་སྲོག་ཤོར་བ་དང་འགོ་ཁྲིད་མང་པོ་ཅིག་ད་འཛིན་བཟུང་བཙོན་འཇུག་བྱས་བྱས་ནི་རིག་གནས་གསར་བརྗེ་སྐབས་ལ་ཡ་བཙོན་འཇུག་བྱས་པའི་བུད་མེད་མང་པོ་ཅིག་འདུག་བྱས་ནས་དམར་གསོད་བཏང་ཡོད་རེད། དེ་འདྲའི་གནས་ཚུལ་ཛ་དྲག་པོ་ཅིག་ཆགས་ཡོད་རེད། དེའི་གི་བརྒྱུད་ལམ་དེ་ཨ་ནི་ང་ཚོ་རྒྱ་གར་ལ་ཡ་བཙན་བྱོལ་འབྱོར་བྱས་84་གི་ནང་ལ་ཡ་བུད་མེད་ཀྱི་སླར་གསོ་ཞིག་ཞུ་ཐུབ་ཡོད་རེད། སླར་གསོ་ཞུས་པའི་གི་ཐོག་ནས་ད་ལྟ་བར་དུ་ལ་ང་ཚོ་ས་གནས་ཆ་བཞག་པ་ནི་56་ཚོགས་མི་17000་བརྒལ་བ་ཅིག་ཡོད་རེད། དེའི་ཐོག་ནས་ང་ཚོ་བུད་མེད་སྒེར་ལངས་ཀྱི་ལས་འགུལ་སྤེལ་བའི་སྐབས་ལ་གལ་ཆེ་ཤོས་དེ་ང་ཚོ་ག་རེ་བསམ་བློ་བཏང་དགོས་པར་ཞུས་པ་ཡིན་ན། 59་ལོ་ལ་ནི་གསུམ་བཅུ་དུས་དྲན་བུད་མེད་སྒེར་ལངས་ཀྱི་ད་གསུམ་པའི་གི་12་ཉིན་མོ་དེ་བུད་མེད་བརྒྱ་ཕྲག་མང་པོ་གི་དངོས་གནས་དྲང་གནས་སྲོག་བློས་བཏང་བྱས་པ། ཨ་ནི་ག་རེ་ཟེར་རེད། ད་དཔེར་ན་ཆབ་སྲིད་ང་ཚོ་གི་ད་དེའི་སྐབས་ལ་ཡ་བུད་མེད་འགོ་ཁྲིད་60་བརྒལ་བ་ཅིག་རྒྱ་མི་གིས་བཙན་བཟུང་བྱས་ཡོད་རེད། དེ་ཨ་ནི་ཁོང་60་དེ་ཨ་ནི་རིག་གནས་གསར་བརྗེ་སྐབས་ལ་ཡ་བཙོན་ཁང་ནང་ནས་མར་བཏོན་བྱས། ཨ་ནི་མཐའ་མའི་གི་ད་ཁྱེད་རང་ཚོ་ལ་ཡ་གོ་སྐབས་ཅིག་སྤྲད་ཀྱི་ཡོད་བྱས་བྱས་ཨ་ནི་བོད་དེ་རྒྱ་མི་གི་ཆ་ཤས་ཡིན་པ་ཅིག་ལ་ངོས་འཛིན་བྱེད་དགོས་ཡོད་ལབ་ནས་དེ་དུས་སྐབས་ལ་རྒྱ་མིའི་མེ་མདའི་འོག་ནས་གནོན་ཤུགས་སྤྲད་ཡོད་རེད་དེ། ཡིན་ན་ཡང་དཔའ་མོ་དེ་ཚོ་གིས་ཨ་ནི་སེམས་ལ་འགྱུར་བ་རྩ་བ་ཉིད་ནས་མ་ཐེབས་པའི་ཐོག་ནས་རང་སྲོག་ཡན་ཆད་བློས་བཏང་བྱས། ད་རྒྱ་མི་དེ་ང་ཚོ་གིས་ཁས་ལེན་ཐབས་ཡོད་མ་རེད་བྱས་བྱས་འདུག་བྱས་ནས་སྲོག་ཡན་ཆད་བློས་བཏང་པའི་གི་དེ་འདྲས་ཀྱི་ད་རྩ་ཆེན་པོའི་སྒྲིག་འཛུགས་ཅིག་ཡིན་པས་དེ་ང་ཚོ་གིས་ད་ག་རེ་ཟེར་རེད། མི་མང་ལ་ཡ་གོ་རྟོགས་སྤེལ་ཡས་དང་དེ་གི་ད་སེམས་ཤུགས་དེ་འཁྱེར་བྱས་ཁོ་ཚོ་གི་སྙིང་སྟོབས་ལ་ཡ་ང་ཚོ་གིས་གུས་བརྩི་དང་ཨ་ནི་ག་རེ་ཟེར་རེད། ད་རྗེས་སུ་ཡི་རང་ཞུས་པའི་ཐོག་ནས་ང་ཚོ་གིས་ད་གསུམ་པའི་གི་12་དེ་ག་དུས་ཡིན་ནའི་གི་ང་ཚོ་གིས་ད་རྒྱ་གར་ནང་ནས་འགོ་བཙུགས་བྱས་ས་གནས་ཚང་མའི་ནང་ལ་ང་ཚོ་འདུག་བྱས་ནས་ལས་འགུལ་སྤེལ་གྱི་ཡོད་རེད། ལས་འགུལ་དེ་སྤེལ་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ང་ཚོ་གིས་ད་དཔའ་མོ་དེ་ཚོ་གི་འདས་པའི་གི་དཔའ་བོ་དཔའ་མོ་དེ་ཚོ་གི་བརྒྱུད་རིམ་དེ་ང་ཚོ་གིས་དུས་ནམ་ཡང་མ་བརྗེད་པའི་ཐོག་ནས་སྙིང་བཅངས་ཀྱི་ཐོག་ནས་ཨ་ནི་ང་ཚོ་གིས་བོད་ཀྱི་བདེན་མཐའ་མ་གསལ་བར་དུ་ང་ཚོ་གིས་ད་སོ་སོའི་ནུས་པ་བཏོན་བྱས་པ་ལས་འགུལ་ནང་ལ་མཉམ་ཞུགས་བྱེད་དགོས་དེ་གལ་ཆེན་པོ་ཡིན་པ་ཅིག་ང་ཚོས་འདུག་བྱས་ནས་འདི་ཞུ་གི་ཡོད་ལ་གོ་སྒྲིག་ཞུས་བྱས་གོ་རྟོགས་སྤེལ་གྱི་ཡོད་ལགས། 59་སྤྱི་ཟླ་3་པའི་ཚེས་པ་10་ལ་ད་ལྟ་གསུངས་སོང་རེད། དེ་ཉིན་ཀ་དེ་གང་ལྟར་བོད་ཀྱི་རྒྱལ་ས་ལྷ་ས་ལ་འཛོམས་བསྡད་པའི་ཨ་ནི་མདོ་དབུས་ཁམས་གསུམ་གྱི་བོད་མི་ཡོངས་རྫོགས་པ་ཅིག་ད་རིས་སུ་མ་ཆད་པ་ཅིག་ཡོད་རེད། བྱས་དུས་འདི་གས་འདི་གང་ལྟར་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་གང་ལྟར་མི་རིགས་ཀྱི་འཐབ་རྩོད་དེ་བྱས་ཡོད་རེད། དེ་ཡིན་དུས་ཙམ་པ་འདིའི་འཐབ་རྩོད་འདི་ཅིག་དེ་རིང་ཙམ་མ་ཡིན་པའི། ངས་འདི་ནས་ཡར་དྲན་གསོ་བྱས་པ་ཡིན་ན། 87གྱི་སྤྱི་ཟླ་9པའི་ཏ་རིག་27གྱི་ཉིན་ག་དེ་ཡང་གང་ལྟར་བོད་རྒྱལ་ས་ལྷ་ས་ལ་མདོ་དབུས་ཁམས་གསུམ་རིས་སུ་མ་ཆད་པའི་གི་ཨ་ནི་མི་སྣ་འཛོམས་ནས་གང་ལྟར་བོད་ཀྱི་མི་རིགས་ཀྱི་འཐབ་རྩོད་དེ་བྱས་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་ད་ཁ་སང་2008གྱི་དཔེར་ན་ཚུན་རྒྱབ་ནས་ད་དེ་རིང་གི་བར་དུ་ལ་དེ་ཅིག་ཁ་སང་སྤྱི་ཟླ་2པའི་ཚེས་པ་13གྱི་བར་དུ་ལ་བསམ་བློ་བཏང་པ་ཡིན་ནའི་དེ་ནང་ལོགས་ལ་ང་ཚོ་སྐུ་ལུས་མེར་སྲེག་བཏང་མཁན་ཨ་ནི་མི་གྲངས་127ཙམ་བྱུང་བསྡད་ཡོད་རེད། དེ་གས་དེའི་ནང་ལོགས་ལ་བསམ་བློ་བཏང་པ་ཡིན་ན་ཡང་དེའི་འཐབ་རྩོད་དེའི་ནང་ལོགས་ལ་ཡང་གང་ལྟར་མདོ་དབུས་ཁམས་གསུམ་རིས་སུ་མ་ཆད་པའི་གང་ལྟར་ང་ཚོའི་བོད་མི་ཚོས་མི་རིགས་ཀྱི་དོན་དག་འཐབ་རྩོད་བྱས་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་འདི་གས་དེ་ཚང་མ་ལོག་གི་ནང་ལོགས་ལ་ཡ་གང་ལྟར་མི་རིགས་ཀྱི་འཐབ་རྩོད་བྱས་ཡོང་དུས་འདི་ལ་ཡ་སུ་གཅིག་གིས་ཕ་གིར་ཡ་བརྒྱུད་སྐུལ་དང་དེ་བྱེད་མི་དགོས་ཐོག་ནས་གང་ལྟར་རང་འགུལ་གྱི་ཐོག་ནས་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་ད་1959སྤྱི་ཟླ་3པའི་ཚེས་པ་10ནས་འགོ་བཙུགས་པ་ཅིག་གི་ད་ལྟ་བར་དུ་གང་ལྟར་ད་ག་རང་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་གང་ལྟར་རྒྱུན་བསྐྱངས་ནས་བྱུང་བསྡད་པ་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་འདི་བརྒྱུད་པའི་གི་ད་འདི་གས་དེ་ཚོའི་བརྒྱུད་པའི་གི་ད་ང་ཚོ་ཅིག་ཆབ་སྲིད་བཙོན་པའི་ཚོགས་པ་འདྲ་པོ་འདི་ལ་མཚོན་ན་ཡང་བྱས་ཙང་ང་ཚོའི་འདིའི་ནང་ལོགས་ཀྱི་ཚོགས་པའི་གི་དཔེར་ན་ཚོགས་མིའི་ཡོང་ཁུངས་ཡིན་ནའི་འདྲ་འདུག་ད་ལྟའི་ངོས་ནས་ཆ་བཞག་ན་རྒྱུན་ལས་ཀྱི་འགྲོ་ཁུངས་ཡིན་ནའི་ཆ་སོགས་གང་ལྟར་ཡོངས་རྫོགས་པ་འདི་གང་ལྟར་མདོ་དབུས་ཁམས་གསུམ་གྱི་མི་སྣ་འཛོམས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ང་ཚོའི་གི་དུས་རྒྱུན་ལས་འགུལ་སྤེལ་བ་ཡིན་ན་འདྲ་འདུག་ང་ཚོ་ཆབ་སྲིད་གང་ལྟར་གང་འདྲ་ཅིག་གི་ཐོག་ལ་དོ་སྣང་བྱས་པ་ཡིན་ན། དཔེར་ན་ཆབ་བཙོན་པ་བོད་ནང་ལོགས་ལ་ཆབ་བཙོན་པ་ཅིག་གི་གནས་སྟངས་ཅིག་གི་ཐོག་ལ་དོ་སྣང་བྱས་པ་ཡིན་ན་འདྲ། གང་ལྟར་རིས་སུ་མ་ཆད་པའི་གི་གང་ལྟར་བོད་པའི་རྩ་དོན་གྱི་ཐོག་ལ་ཨ་ནི་འབད་བརྩོན་གནང་མཁན་གྱི་འཐབ་རྩོད་གནང་མཁན་གྱི་ཨ་ནི་རྒྱལ་གཅེས་དཔའ་བོ་འདི་གའི་ཚང་མ་ལོག་ལ་ཡ་གང་ལྟར་ཅིག་ག་ཚོད་ཐུབ་ཐུབ་ཅིག་གིས་ད་ང་ཚོས་ལོ་རྒྱུས་ལ་རྟོག་ཞིབ་བྱེད་ཡ་དང་འདི་གའི་དེ་ལ་ཡ་ཨ་ནི་གང་ལྟར་ཅིག་ད་ག་ལབ་དགོས་རེད། རྒྱབ་སྐྱོར་བྱེད་ཡ་ཡིན་ནའི་འདྲ་འདུག་ད་གང་ལྟར་ཅིག་འདི་གའི་དེ་ལ་ཡ་ཅིག་འབྲེལ་བ་བྱེད་ཡ་ཡིན་ནའི་འདྲ་འདུག་འདི་གའི་གི་ཅིག་ལོ་རྒྱུས་ལ་ཡ་ཅིག་ཤེས་རྟོགས་བྱེད་ཡ་ཡིན་ནའི་འདྲ། འདི་གའི་ཚང་མ་ལོ་གང་ལྟར་རིས་སུ་མ་ཆད་རོགས་ཆགས་བསྡད་ཀྱི་ཡོད་རེད་ཟེར་བྱས་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཅིག་ཡིན། མཚམས་འདིར་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རླུང་འཕྲིན་ལས་རིམ་གྱི་དུས་ཚོད་སོགས་ངོ་སྤྲོད་མདོར་བསྡུས་ཤིག་བྱེད་ཀྱི་ཡིན། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དྲང་བདེན་དང་ཕྱོགས་ལྷུང་མེད་པའི་སྒོ་ནས་གསར་འགྱུར་ཁ་གསལ་དུས་ཐོག་ཏུ་རྒྱང་སྲིང་བྱེད་བཞིན་ཡོད། ཉིན་བོད་ས་ཨ་མདོ་ལ། ང་ཚོའི་རླུང་འཕྲིན་ལས་རིམ་དུ་ཆོས་རིག་དང་འཕྲོད་བསྟེན། ཕ་ཡུལ་གླེང་སྟེགས་དང་བགྲོ་གླེང་གི་མདུན་ལྕོག་གངས་རིའི་བྲག་ཅ། གཞོན་སྐྱེས་དང་ཤེས་ཡོན། མི་ལོ་50འི་དྲན་ཐོ། སོ་ཡ་ལ་བཅས་དམིགས་བསལ་ལེ་ཚན་རྣམས་བོད་ནང་གི་ཞོགས་པའི་ཆུ་ཚོད་8པ་ནས་9པ་དང་། ཉིན་གུང་གི་ཆུ་ཚོད་11ནས་2པའི་བར། མཚན་མོའི་ཆུ་ཚོད་10པ་ནས་དང་པོའི་བར་དུ་ཐད་གཏོང་བྱེད་བཞིན་ཡོད། ད་དུང་སྲུང་སྐར་བརྒྱུད་ནས་ཆུ་ཚོད་24་ལ་གློག་ཀླད་དང་བརྙན་འཕྲིན་ཀུ་ཤུའི་ཁ་པར་བཅས་སུ་ཡང་གསན་ཐུབ། རླུང་འཕྲིན་གསན་པའི་དུས་སུ་སྒྲ་སྡུད་འཕྲུལ་ཆས་མཆོད་བཤམས་དང་ཁང་པའི་ཕུ་སོགས་ས་ཆ་གཅིག་ལ་རྒྱུན་རིང་མི་འཇོག་པར། སྒོ་དང་སྒེའུ་ཁུང་གི་ཕྱི་ནང་སོགས་ས་ཆ་བརྗེས་པ་ཡིན་ན་སྒྲ་ཇེ་གསལ་དུ་འགྲོ་གི་རེད། འགོག་ཐུབ་པ་བྱུང་ཡོད་ཅེས་འགྲེལ་བརྗོད་བྱས་བཞག་ང་ཚོས་འོད་ཚད་རླབས་རྒྱུན་ཡང་ཡང་བརྗེ་བཞིན་ཡོད་པས་ཉན་མཁན་རྣམ་པས་ཀྱང་དེ་ལྟར་བཙལ་ན་རླུང་འཕྲིན་གསལ་པོ་ཉན་ཐུབ། ང་ཚོས་འོད་ཚད་ཁག་གསུམ་བེད་སྤྱོད་བྱེད་བཞིན་ཡོད་པས་འོད་ཚད་གཅིག་གསལ་བོ་མེད་པ་ཡིན་ན་གཞན་གཅིག་འཚོལ་བ་ཡིན་ན་རླུང་འཕྲིན་ཁ་གསལ་རུ་འགྲོ་གི་རེད། རྣམ་པ་ཚོས་VOA ཨ་རིའི་རླུང་འཕྲིན་ཁང་གསན་རྒྱུ་མ་བརྗེད་པ་གནང་རོགས། དེ་ནས་1959ལོར་བོད་ཀྱི་རྒྱལ་ས་ལྷ་སར་ཕྱི་ཟླ་3པའི་ཚེས་10ཉིན་ལངས་པའི་རང་དབང་སྒེར་ལངས་དང་། ཕྱི་ཚེས་12ཉིན་ལངས་པའི་བོད་ཀྱི་བུད་མེད་སྒེར་ལངས་ལ་དངོས་སུ་མཉམ་ཞུགས་གནང་མཁན་གཉིས་ལ་བཅར་འདྲི་དང་། དེ་ནས་མི་མང་སྒེར་པ་བཅས་ཀྱི་གཟིགས་ཚུལ་ལ་བཅར་འདྲི་བྱས་པའི་བརྙན་འཕྲིན་ཚན་པ་གཅིག་གཟིགས་རོགས་གནང་། 59ལོའི་ཕྱི་ཟླ་3པའི་ཚེས་10འི་ཉིན་མོ་ད་བོད་མིའི་རང་དབང་སྒེར་ལངས་ཀྱི་ལས་འགུལ་འདིའི་ནང་ལངས་བྱས་འདུག་བྱུང་སོང་། དེ་དུས་ཙམ་པ་ཡིན་ན་དེའི་ཉིན་མོ་དེ་ལ་ཡིན་ན་ང་རང་ཡིན་ན་ད་ཅིག་སློབ་གྲྭའི་སྐབས་དུས་ཙམ་པ་བོད་པའི་སློབ་གྲྭ་འདུག་བྱས་བྱས་བོད་ཡིག་སློབ་སྦྱོང་བྱས་བྱས་འདུག་ཟེར་རེད། དེའི་ཉིན་མོ་དེ་ད་ང་ཚོ་སློབ་གྲྭའི་གུང་སེང་རེ་འཁྱེར་བྱས་ནས་ལྷ་སའི་ད་ཅིག་རབ་གསལ་ཟེར་མཁན་འདི་ལ་ད་ཇ་མངར་མོ་འཐུང་ས་ཅིག་ཀི་རམ་བོར་རྩེ་ས་ཅིག་ཡོད་རེད། དེའི་ནང་ལ་ཡ་ད་རྩེད་མོ་རྩེ་བྱས་བསྡད་པའི་སྐབས་ལ་ཡ་མི་མང་པོ་ཅིག་ད་ཕར་ཚུར་ཡོང་བྱས་འོ་ད་དཔེ་ཛ་དྲག་རུ་བྱས་བྱས་ཞེ་པོ་ཅིག་ཡོང་གི་འདུག་ཡོང་པའི་སྐབས་ག་རེ་ག་རེ་བྱས་བྱས་ཇ་མངར་མོ་འཐུང་མཁན་དེ་གས་མར་ཕྱི་ལོགས་ལ་མར་ཐོན་པའི་སྐབས་ལ་ལྷ་སའི་བར་སྐོར་ནང་ལ་ད་བར་སྐོར་ནང་གི་ཚོང་ཁང་དེ་ཚོ་ཚང་མ་ཐམས་ཅད་ལ་སྒོ་ཏག་ཏག་བརྒྱབ་བྱས་ནས་ ནི་གང་ག་ལ་མི་གང་ལ་རྔམ་རྔམ་འཚུབ་འཚུབ་རུ་བྱས་བྱས་ནས་དེ་འདྲས་བྱས་བྱས་དེ་ནས་མར་ནོར་བུ་གླིང་གི་ངོས་ལ་མར་ཁ་ཕྱོགས་བྱས་འགྲོ་གི་འདུག་ག་རེ་ཟེར་བའི་སྐབས་ལ་ད་རྒྱལ་བ་རིན་པོ་ཆེ་ཨ་ནི་རྒྱ་མིས་ད་སྲིད་བློན་སྦུག་ལ་ཕར་གདན་འདྲེན་ཞུ་གི་ཡོད་རེད། ད་དེ་ཆིབས་བསྒྱུར་མ་གནང་རོགས་གནང་བྱས་བྱས་ཕྱག་འཚལ་ཞུ་གར་འགྲོ་གི་ཡོད་རེད་བྱས་བྱས་དེ་འདྲས་ཟེར་གི་འདུག་སྐབས་དེ་དུས་ཙམ་པ་ང་རང་ཡིན་ནའི་ད་ཅིག་པ་མི་མང་ཚང་མ་ཐམས་ཅད་དང་མཉམ་དུ་ཡིན་ནའི་ཕྱིན་བྱས་ནས་ང་རའི་མདུན་ལ་འགྲོ་མཁན་མི་གྲངས་ལས་འདས་པ་འདུག་ལ། ང་རའི་རྗེས་ལ་ཡོང་མཁན་ནི་མི་གྲངས་ལས་འདས་པ་བྱས་བྱས་ད་ནོར་བུ་གླིང་ག་མར་ཁ་ཕྱོགས་བྱས་འདུག་ཅེས་མར་འགྲོ་བའི་སྐབས་ལ་ཡིན་ན་ནོར་བུ་གླིང་ག་སླེབས་དུས་ཙམ་པ་ན་ཧ་ལས་པའི་ད་མི་མང་པོ་ཕོ་མོ་རྒན་གཞོན་ད་ཞེ་པོ་ཅིག་མང་པོ་སླེབས་བྱས་འདུག་ཆགས་བསྡད་ཤག་ད་དེ་ཤག་འདུག་ཚོད་དཔག་རུ་བྱས་ན་ཧ་ལམ་འདིའི་སྐབས་ལ་ཡིན་ན་ད་ང་རང་ལོ་ན་ཆུང་ཤོས་རུ་མེད་འགྲོ་བསམ་བསམ་རུ་དེ་འདྲས་ཅིག་གི་གནས་སྟངས་ཤིག་ང་རང་ཡིན་ན་མཐོང་སྣང་རུ་དེ་འདྲས་བྱུང་སོང་། དེའི་ཉིན་མོ་དེ་ད་ལས་འགུལ་ག་རེ་བྱས་ཡོད་རེད་ཟེར་ན། འཕགས་པ་ལྷ་མཁན་ཆུང་གི་ད་ཅིག་བསད་པའི་ཁོ་རང་སྐུ་ཕུང་དེ་ཕུལ་ཏེ་འདུག་འདི་ལ་ཡ་ད་མི་མང་ཕོ་མོ་རྒན་གཞོན་ཚོས་ཡིན་ན་ཚང་མ་ཐམས་ཅད་ལ་སྐད་དཔེ་སྲིད་ཀྱི་མ་རེད། ཁྱོད་རྦད་ད་ག་སོགས་རེད། བསྟན་པ་ཆབ་སྲིད་མི་རིགས་ཀྱི་ཨ་ནི་པའི་ཞབས་འདྲེན་རེད་བྱས་བྱས་ད་དེ་ལ་ཡང་ངོ་རྒོལ་ཅིག་ཁ་རྡུང་བཏང་ཡ་ལ་སོགས་པ། ཐལ་ལ་གཞུ་ཡ་ལ་སོགས་པ། པང་གདན་བརྡབ་ཡ་ལ་སོགས་པ། དེའི་སྐབས་ལ་ཡིན་ན་བུད་མེད་ཚོས་ནས་དམིགས་བསལ་གྱི་ད་ངར་པོ་མོ་ཞིག་ནས་ཡོད་བསྡད་པའི་དེ་འདྲའི་རྣམ་པ་ཆགས་བྱས་འདུག་སེ་འདུག་དེ་ནས་ད་གཞུང་ཞབས་འདི་འདྲའི་གི་ད་རྩིས་ཕྲུག་འདི་འདྲའི་གི་དེ་མ་ད་ཆུ་ཚོད་དང་པོའི་ཐོག་ལ་ཡ་རྒྱལ་བ་རིན་པོ་ཆེ་ཕེབས་ནས་ཚུར་ད་དེ་གདན་ཞུའི་མོ་ཊ་སླེབས་ཀྱི་རེད། སླེབས་པ་ཡིན་ན་ཁྱོད་རང་ཚོས་ནས་ཁྱོད་ནི་ད་ག་སོགས་རེད། རྟ་ཚོགས་ཞུ་ཡ་ལ་སོགས་པ། ཐལ་ལ་གཞུ་ཡ་ལ་སོགས་པ་དེ་འདྲའི་རྩ་བ་ཉིད་ནས་ཟིང་ཆ་མ་ལངས་རོགས་གྱིས། ཚང་མས་ཨ་ནི་བས་ས་ཐག་སྒང་ལ་མར་ཉལ་བྱས་ནས་ལམ་ཁ་སྒང་ལ་མར་ཉལ་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ད་གདན་འདྲེན་མ་ཞུ་རོགས་གྱིས་བྱས་བྱས་ཕྱག་འཚལ་རྒྱག་དགོས་རེད་གསུང་ཡག་གི་དེ་འདྲའི་པ་ཅིག་འབོད་སྐུལ་རུ་ལྷང་ལྷང་རུ་གནང་བྱས་འདུག་བྱུང་སོང་། ང་ཚོས་ཡིན་ནའི་འདི་ཕར་ཡིད་ལ་བཞག་བྱས་འདུག་བསྡད་པའི་སྐབས་ལ་ཆུ་ཚོད་དང་པོ་ཡོལ་ནས་ཆུ་ཚོད་གཉིས་པ་སླེབས་པའི་སྐབས་ལ་ཡིན་ནའི་ད་རྒྱ་མི་མོ་ཊ་གདན་འདྲེན་ཞུ་མཁན་ནས་སླེབས་མ་སོང་། དེ་ནས་ག་རེ་ཟེར་ན་ད་དེ་མི་མང་འཐུས་མི་དང་པོ་རེད་བྱས་བྱས་འཐུས་མི་དང་པོ་རེད་ཟེར་ཡ་དེ་འདྲའི་གནས་ཚུལ་རུ་ཆགས་བྱས་འདུག་བྱུང་སོང་། སྐབས་དེ་དུས་ཙམ་པ་ང་རའི་པཱ་ལགས་ཡི་ནོར་བུ་གླིང་ག་འདུག་བྱས་ཕེབས་བཞུགས་ཤག་ལ། ང་རའི་གཅེན་མོ་དཔལ་སྒྲོན་ལགས་ཞུ་མཁན་ཅིག་ཁོ་རང་ཡི་མི་གི་ནོར་བུ་གླིང་ག་འདུག་བྱས་བྱས་སྐྲ་དེ་མ་སུ་ནས་ཟིང་ཟིང་བྱས་ག་སོགས་རེད། ཁོ་རང་སྐྲ་བཀྲུས་བྱས་བཞུགས་ཡོད་གསུང་གི་འདུག་སྐྲ་ཨ་ནི་སྐུ་མདུན་ད་དེ་མ་རྒྱ་མི་སྲིད་བློན་སྦུག་ལ་གདན་འདྲེན་ཞུ་དགོས་དེ་སྐྲ་ཞིག་ད་དཔེ་བཀྲུ་ལོང་མ་བྱུང་བྱས་ཆུ་རའི་རྫ་རྫ་བྱས་ནོར་བུ་གླིང་ག་དེ་མ་ཕེབས་བཞུགས་ཤག་པཱ་ལགས་ཁོ་ཚོའི་གྲས་དེ་ད་མི་མང་འཐུས་མི་ཁག་ཅིག་ནོར་བུ་གླིང་གི་ནང་ལ་ཡ་གཟིམ་སྒོ་ཡར་ཕྱེ་བྱས་ནང་ལོགས་ལ་ཡར་བཏང་སོང་། ཕལ་ཆེར་མི་20 30ཞིག་མེད་འགྲོ། དེ་འདྲས་ཅིག་ཡ་མི་མང་ད་ཛ་དྲག་འདུག་བྱས་གདེང་པོ་ཆགས་བྱས་འདུག་ཆགས་སོང་ཆགས་ཤག་དེ་ནས་ཆུ་ཚོད་གཉིས་པ་གཉིས་དང་ཕྱེད་ཀ་ཙམ་ལ་ཡ་ནོར་བུ་གླིང་གི་གཞུང་སྒོའི་ཐོག་ཁ་དེ་ནས་ཨ་ནི་མ་གསང་བ་དབང་ཆེན་ཟུར་ཁང་དབང་ཆེན་དགེ་ལེགས་དང་ཕ་ལྷ་ཐུབ་བསྟན་འོད་ལྡན། ད་ག་ནང་བཞིན་སྐུ་སྲུང་མདའ་དཔོན་སྟག་ལྷ་ཕུན་ཚོགས་བཀྲ་ཤིས་བཅས་རྣམ་པ་གསུམ་ཆིབས་བསྒྱུར་གནང་བྱས་ནས་ཨ་ནི་མ་བཀའ་སློབ་གསུང་བཤད་གནང་སོང་། གསུང་བཤད་གནང་མཁན་དེ་ཡིན་ན་དེ་རེད་ཤག་ཟུར་ཁང་དབང་ཆེན་དགེ་ལེགས་ཀྱིས། ད་ད་ལྟ་ཡིན་ན་མི་མང་ཚང་མ་ཐམས་ཅད་ལ་མར་ཞུ་ཡ་ཅིག་ལ་ཡིན་ན། ད་རྒྱལ་བ་རིན་པོ་ཆེ་ཕར་སྲིད་བློན་སྦུག་ལ་ཆིབས་བསྒྱུར་གནང་ཡ་དེ་ཆིབས་བསྒྱུར་མ་གནང་ཡ་ལ་ད་ཐུགས་གཏན་དུ་མ་སོང་གཙང་མ་འཁེལ་སོང་། དེ་གསུང་དུས་ཙམ་པ་ཁྱོད་རང་ཚོ་མི་མང་ཚང་མ་ཐམས་ཅད་ལ་ད་ཐུགས་བདེ་པོ་ཅན་བཞུགས་རོགས་གནང་། དེ་གསུང་དུས་ཙམ་པ་སོ་སོ་སོའི་ད་ཁུངས་སོ་སོ་ཕར་ཕེབས་བྱས་ནས་སང་ཁ་སང་སོའི་རེད་འདི་འདྲ་ཐུགས་སྨོན་ཡིན་ན་ཡག་པོ་གནང་རོགས་གནང་། ད་ལྟ་ཡིན་ན་དེ་ཁྱོད་རང་ཚོ་མི་མང་འཐུས་མི་ཁག་ཅིག་ནང་ལོགས་ལ་འདུག་བྱས་ཕེབས་སོང་། ཁོ་ཚོས་གསུང་ཡ་ལ་བྱས་པ་ཡིན་ན་ད་དེ་རྒྱལ་བ་རིན་པོ་ཆེ་སྐུ་ཕྱྭའི་ཐོག་ལ་འགན་ད་ཉེན་ཁ་ཞེ་པོ་ཆེན་པོ་ཆགས་བསྡད་ཤག་དེ་གསུང་དུས་ཙམ་པ་ད་ག་སོགས་རེད། ད་ང་ཚོའི་མི་མང་རང་གི་དང་བླངས་ཀྱི་སྐུ་སྲུང་དེ་འདྲའི་ཨ་ནི་རྦད་དེ་བཞག་གི་ཡིན་ཟེར་བྱས་ནས་དེ་འདྲའི་ཨ་ནི་རྦད་ཞེ་པོ་ཅིག་ཨུ་ཚུགས་སྐྱོན་གྱི་འདུག་སྤྱིར་བཏང་བྱས་པ་ནི་རྩ་བ་ཉིད་ནས་དེ་སྐུ་སྲུང་དགོས་ཡ་ཡོད་མ་རེད། དེ་སྐུ་སྲུང་ཡོད་མུས་ད་ག་འཐུས་ཀྱི་རེད་བྱས་བྱས་ག་ཚད་ཞུས་པ་ཡིན་ནའི་གསན་གྱི་མི་འདུག་དེ་སོང་ཙང་ད་མི་མང་ཁྱོད་རང་ཚོའི་འདོད་པ་རེད། མི་སོ་སོ་སོ་སྐུ་སྲུང་དང་བླངས་བྱས་བྱས་བཞུགས་མཁན་ཡོད་པ་ཡིན་ནའི་དེ་ལ་ང་ཚོས་ད་དགག་བྱ་དུ་མ་སོང་ནས་དམིགས་བསལ་ཞུ་ཡ་མི་འདུག་ཟེར་བྱས་དེ་འདྲས་པའི་བཀའ་དུ་མ་སོང་ནས་གནང་བྱས་འདུག་བྱུང་སོང་། དེ་ནས་བྱེད་ཡ་དེ་ཡ་གལ་མི་འདུག་ཞོགས་པ་ནས་དགོང་དག་ད་ས་ཆ་ཡི་ཚང་མ་དུ་ཕྱི་པོ་རུ་ཆགས་འགྲོ་གི་ཡོད་རེད། ཆུ་ཚོད་ད་3པ་4པའི་དུ་བ་སླེབས་འགྲོ་གི་འདུག་མི་ནི་ཚང་མ་ཐམས་ཅད་ལ་རང་གཞན་རོགས་གསུམ་ཚང་མ་ཐམས་ཅད་ལ་ཅིག་མ་སྐུལ་དང་བླངས་དང་ཧུར་བརྩོན་གྱི་སྒོ་ནས་སླེབས་བསྡད་པ་རྐྱང་རྐྱང་རེད་མ་གཏོགས་ངན་སྐུལ་སྐུལ་སློང་བྱེད་མཁན་རུ་རྩ་བ་ཉིད་ནས་ཡོད་མེད་པ་ཆགས་ཀྱི་འདུག་ཟེར་རེད། དེ་དུས་ཙམ་པ་ཡིན་ན་ད་རང་གཞན་ཚང་མ་ཐམས་ཅད་ལ་ཞོགས་པ་ནས་དགོང་དག་བར་ལ་ཆུ་དུས་ཅིག་ཡོད་མ་རེད་དེ། ཚང་མ་ཐམས་ཅད་ལ་ཅིག་སྐོམ་སྣང་དང་ལྟོགས་སྣང་དང་དེ་འདྲས་ཁྱོན་ནས་མི་འདུག་མི་གང་ག་ལ་ཅིག་སེམས་སྐྱོ་བའི་བཟོ་འདྲ། ཅིག་ངར་བའི་བཟོ་འདྲ། ཅིག་ཁོང་ཁྲོ་ལངས་པའི་བཟོ་འདྲ། དེ་འདྲས་ཀྱི་ཨ་ནི་པའི་རྣམ་པས་ད་དེའི་ཁུལ་ལ་ཡ་ཁེངས་བྱས་འདུག་ཁེངས་ཡོད་པའི་དེ་འདྲས་གནས་སྟངས་རུ་དུ་འདྲས་བྱས་བྱས་མཐོང་སོང་། དེ་ནས་བྱས་བྱས་ད་ང་ཚོ་ཆུ་ཚོད་ཕལ་ཆེར་4པ་ཙམ་ལ་ཡ་ལྷ་ས་ཡ་ཁ་ཕྱོགས་བྱས་ད་ང་ཚོ་བོད་རང་དབང་རང་བཙན་ཡིན། རྒྱ་དམར་བོད་ནས་ཕར་རྒྱུགས་ཤིག་ཟེར་ཡག་ད་དེའི་འབོད་ཚིག་དེ་ཨ་ནི་པའི་དངོས་གནས་ཕར་འགྲོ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 ་གི་བྱས་བྱས་དེ་ནས་ཡ་ལྷ་ས་ངོས་ལ་ཡ་འགྲོ་བའི་སྐབས་ལ་ཡིན་ན་རྒྱ་མི་ད་དཔོན་རིགས་མཐོ་ཤོས་བསྡད་ས་ཧ་ད་དེ་ གཡུ་ཐོག་ལ་ཡ། ཀྲང་ཅིན་ཝུའུ་བསྡད་ས་གཡུ་ཐོག་ལ་ཡ་དེའི་དགུང་གྲངས་དེ་སླེབས་པའི་སྐབས་ལ་གཡུ་ཐོག་གི་ད་ཅིག་སྒོ་ར་བ་དེ་ཚོའི་གྲས་ཀྱི་ཡ་འཛིང་རགས་ནང་ལ་ཡ་ཡར་འཛེགས། སྒོ་དེ་ཚོ་མར་བརྒྱབ་བྱས་ན་ཡིན་མ་འཛིང་རགས་ནང་ནས་མར་རྒྱ་མི་དམག་མི་དེ་ཚོ་མར་འཛིང་རགས་ནང་ནས་མར་མེ་མདའི་ཁ་གཏད་བྱས་ནག་ཧུ་རི་ས་ལ་ཁ་གཏད་མ་སོང་ནས་བལྟས་ཡོང་གི་འདུག་བལྟས་པའི་སྐབས་ལ་ཡིན་ན་དེའི་ནང་ནས་ངོ་རྒོལ་བྱེད་མཁན་ཁག་ཅིག་གིས་ད་རྦད་པང་ཁོག་དེ་ཚོ་མར་བསྟན་བྱས་ནས་སྐད་རྒྱབ་དང་བཤད་བྱས། དངོས་གནས་ང་ཚོ་ཕོ་ཟད་མོ་ལ་ཐུག་པ་དང་ལག་ཟད་དཔུང་ལ་ཐུག་པ་ཡིན་ནའི་བོད་ཀྱི་བདེན་པའི་འཐབ་རྩོད་དེ་ང་ཚོས་མཐའ་འཁྱོལ་བ་བྱེད་ཀྱི་རེད་ཟེར་བྱས་ནས་དཔེ་སྐད་ཞེ་པོ་རྒྱབ་བྱས་ངུ་བའི་ངུ་བའི་ངུ་ངར་ངར་གས་གས་ད་དཔེ་ཞེ་པོ་ཅིག་གི་ཨ་ནི་དཔེ་སེམས་ཤུགས་དུ་མ་སོང་ནས་ཧ་ལས་པའི་ད་ཆེན་པོ་ཡོད་བསྡད་པའི་འདི་འདྲའི་རྣམ་པ་ཆགས་བྱས་འདུག་བྱུང་སོང་། ང་ཚོ་ད་བུད་མེད་གང་ག་ལོ་ས་ཁུལ་ཚང་མ་ལ་བུད་མེད་གང་ག་མར་འགྲོ་འགྲོ་གི་རེད་བ། ང་ཚོ་མར་བུད་མེད་གང་ག་ཕྱིན་པ་རེད། དེ་སྔོན་ལ་ཡ་ནོར་བུ་གླིང་ག་མི་གང་ག་གཏོང་འདུག་བྱས་དེ་བྱས་ཚར་བ་རེད་བ། དེ་བྱས་ཚར་ནས་ཨ་ནི་བུད་མེད་གང་ག་ལོ་འབྲས་བུ་ཡོད་ག་གཏོང་གི་ཨ་ནི་ང་ཚོ་གང་ག་ལོ་ང་བྱས་ཨ་མ་ལགས་བྱས་ཨ་ཅག་ལགས་བྱས་བུ་མོ་ཆུང་ཆུང་ཅིག་འོ་དེ་ཡ་ཁྲིད་བྱས་ཕྱིན་པ་ཡིན། ཨ་མ་ལགས་མཚན་ལ་པད་མ་སྒྲོལ་དཀར་ཟེར། པད་མ་སྒྲོལ་དཀར། ང་རའི་མིང་བསྟན་འཛིན་བདེ་སྐྱོང་ཟེར། ཨ་ཅག་རྒན་པ་བློ་བཟང་ཆོས་ཉིད་ལགས་ཟེར། འདི་བུ་མོ་དེ་བུ་མོ་བསྟན་འཛིན་སྒྲོལ་དཀར་འོ་མཉམ་དུ་དེ་ཚོ་ཆུང་ཆུང་ཅིག་ལས་ཡོད་མ་རེད། ཁྲིད་བྱས་ཕྱིན་པ་ཡིན། ད་བུད་མེད་ཡིན་པ་ཙམ་གྱིས་ཁྲིད་བྱས་ཕྱིན་པ་ཡིན། ཨ་ནི་འོ་མི་སྒེར་ལས་དུས་ཨ་ནི་འོ་བུད་མེད་མང་པོ་ཞེ་པོ་ཅིག་འདུག་ཨ་ནི་འོ་བུད་མེད་དེ་ག་དེ་ཨ་ནི་འོ་ད་གང་ལྟར་ག་རེ་བྱས་ནས་ལས་ང་ཚོ་ནས་ཁྱོད་ད་སྤྱི་ཚོགས་འབྲེལ་ཡོད་མི་འདུག་རྒྱ་མི་བོད་ལུག་འགྲོ་རོགས་བྱེད་ཟེར་འོ་དེ་འདྲ་ཟེར་དེ་བྱས་བྱས་ཨ་ནི་འོ་བདེ་སྐྱིད་གླིང་ག་ཕྱིན། དེ་ནས་ཡར་ཡོང་ནས་ཨ་ནི་འདི་ག་ས་སྒོ་ཁ་ཡར་ཡོང་། དེ་ནས་ཁ་ཆེ་དེ་ཁ་ཆེ་གཞུང་ཚབ་ཡོད་རེད། འོ་དེ་ནས་ཨ་ནི་འབྲུག་པ་ལོ་ལྕགས་ཕུལ་ཡོད་ཁྲོམ་གཟིགས་ཁང་། ང་འོ་ད་དགོང་དག་དེ་གའི་གང་ག་ཕྱིན་པ་ཡིན། ད་ག་འདྲ་ང་ཚོ་རྒྱའི་གྱོན་ཡ་ཡོད་མ་རེད་ལེ། ཨ་ནི་འོ་འདུག་སེ་ད་ག་འདྲ་ཁྱིམ་མཚེས་རྒྱལ་ཁབ་ཡོད་པ་དེ་གའི་རྩ་ལ་ཕྱིན་བྱས་ཨ་ནི་ད་སོ་སོ་རྒྱ་མི་ལོག་འགྲོ་རོགས་བྱེད་ཟེར་རོགས་བྱེད། ད་དཔང་པོ་བྱེད་རོགས་བྱེད་འོ་འདུག་སེ། ད་དཔང་པོ་བྱེད་རོགས་བྱེད། འབྲས་བུ་ཡོད་ག་འཛོམས་བྱས། འདི་མི་ཉིན་མོ་འདི་མི་གའི་མི་ད་གང་ག་ལོག་འདི་ན་ནི། འདི་དུས་འགོ་ཁྲིད་ཀུན་བཟང་ལགས་འདུག་འགོ་ཁྲིད་ཀུན་བཟང་ལགས་དང་ཨ་ནི་བོད་མི་མང་པོ་ཞེ་དྲག་ཡོད་རེད། ཨ་ནི་ཀུན་བཟང་ལགས་ག་བ་རེད་ང་ཚོ་འདུག་སེ་འདྲེ་སེ་རེད། ད་རྦད་དེ་རྒྱ་མི་ད་ལྟ་བུ་ཚོ་ང་རང་ཚོ་འདི་བྱས་པ་རེད། འདི་སྒང་ལ་ཡ་ཨ་ནི་ང་ཚོ་ད་ག་འདྲ་ཆོས་དང་རིག་གཞུང་ཐོག་ནས་འགྲིག་ཡ་མི་འདུག་ད་ག་འདྲ་ག་རེ་ཡིན་ནའི་ལས་རྒྱ་མི་ནས་ལོག་འགྲོ་རོགས་བྱེད་ཟེར་འོ་འདྲེ་སེ། ཆོས་དང་དེ་ནས་འགྲིག་ཡ་མི་འདུག་དེ་ནས་ཡ་ཧ་ཅང་འབྲས་བུ་ཡི་གུ་ནས་འོ་ག་ལིང་ཆ་ཆོས་ལ་ཡོད། ཨ་ནི་ང་ཚོ་ཡ་གཙུག་ལག་ཁང་ལ་བསང་གསོལ་བྱས། དེ་ནས་མང་ཨ་ནི་ཡང་མ་སྐད་ཅིག་བུ་འབྲས་བུ་ང་མ་དེ་ནས་མ་དེ་ནས་མ་སྐད་སྐད་འབོད་རྒྱབ་བྱས་འགྲོ་དུས་ད་གཡུ་ཐོག་ཁུལ་དེ་ནས་རྒྱ་མི་ཨ་ནི་རྦད་དེ་ལྡོག་ཞུགས། འོ་ད་ག་ལིང་ཤ་ཆོས་ལགས་དང་ཨ་མ་དགའ་ཡེ་ལགས་ཟེར་མཁན་ཅིག་ཡོད་རེད། ད་བུད་མེད་ཅིག་གིས་དེ་བྱེད་ཡིན་གྲངས་གཙོ་ཆེ། ད་གཙོ་ཆེ་ད་མ་རེད། དེ་ལས་ག་ལིང་ཤ་ཆོས་ལགས་ད་གཙོ་ཆེ་གྲངས་རེད། འོ་ཨ་ནི་འོ་ག་ལིང་ཤ་ཆོས་ལགས་ཀྱིས་པུས་མོ་རྡོ་ཐེ། ཨ་ཅག་དགའ་ཡེ་ལགས་ཀྱིས་དཔྲལ་ཀོ་རྡོ་ཐེ། ད་ཁོ་གཉིས་རྡོ་ཐེ། ཨ་ནི་ག་ལིང་ཤ་ཆོས་ལགས་དཔེ་དེ་འདྲ་ཡོད། པུས་མོ་རེད། འོ་འདྲེ། ང་ཚོ་ཡང་ང་ཚོ་ང་དང་ཁོང་ཚོའི་རོགས་པ་ཡ་བདེ་སྐྱིད་གླིང་ག་ཡ་སྨན་བཅོས་བྱེད་ག་ཕྱིན་པ་ཡིན། སྨན་བཅོས་བྱེད་ག་ཕྱིན་ནས་ངའི་རོགས་པ་ཡ་དཔལ་ཁུང་གི་དཔལ་ཁུང་སྤེན་པ་སྒྲོལ་མ་ལགས་ཟེར་འདི་ཡོད་རེད། ཁོང་རའི་བཙོན་ཁང་ལ་བཅུག་ནས་དཔེ་དེ་མ་ལོན་ནད་དགོངས་བཏང་རྗེས་ག་འདྲ་གྲོངས་པ་རེད། We're here to support the Tibetan cause, and we're here in solidarity with the Tibetan people. ཚོར་བ་ཡང་ཤུགས་ཆེན་པོ་ཞིག་སླེབས་འདུག་ཡ། བོད་པ་ཚང་མ་མཉམ་དུ་འཛོམས་ཡོང་དུས་སེམས་ཤུགས་འདྲ་ཞིག་སྐྱེས་འདུག་ཡ། བོད་ཆེད་དུ་སེམས་ཤུགས་འདྲ་ཞིག་སྐྱེས་འདུག་ང་ཚོ་ད་ལྟ་བར་དུ་ལོ་55་ལོན་ཚར་ནས་དུས་གསུམ་པ་མང་པོ་སྐྱོ་སྐྱོ་བ་དང་ང་རང་མིག་ཆུ་ལངས་སོང་། རང་དབང་མེད། དེ་རིང་ཉི་མ་འདི་ཡང་མགོ་ནས་མགོ་ནས་ཡོང་མ་ར། ལོ་རེ་རེ་གཅིག་མ་ཤོར་མ་ར། ཨ་ནི་འོ་དེ་ང་ཚོ་སེམས་ཤུགས་ནང་སྐྱིད་པོ་ཡ་དེ་དཔེ་མ་སྲིད་ཨ་ནི་སེམས་ཤུགས་སྐྱེས་ར། ཨ་ནི། དེ་རིང་སེམས་པ་སྐྱོ་སྐྱོ་ཡོད་སྐྱོ་འདུག་ལ། ཡང་དེ་ག་ཅིག་དགའ་པོའི་རྣམ་པ་ཅིག་འདུག་ཚང་མ་དེ་བོད་མི་ཚང་མས་ སྐད་འབོད་བྱས་རུག་རུག་བྱས། ཕྱར་གྲུ་མཉམ་འདེགས་བྱས་འདུག་དེ་ཡང་ཞེ་དྲག་དགའ་པོ་འདུག་ང་རང་། ཨ་ནི་སོ་སོའི་གི་ཨ་ནི་ད་རེས་དུས་ཚོད་དེ་ཨ་ནི་རྩ་ཆེན་པོ་ཞེ་དྲག་ལ་བརྩི་གི་ཡོད། ཨ་ནི་དེ་འདྲ་སོང་ཙང་ཨ་ནི་སུ་ཇི་དེ་འདྲ་དེ་བོད་ནང་ལ་ཨ་ནི་མི་དེ་ཚོ་གི་ཨ་ནི་ཉིན་རེ་གི་ཉིན་རེ་སོ་སོའི་རྒྱལ་ཁབ་དང་མི་རིགས་ཆེད་དུ་ཨ་ནི་རང་སྲོག་བློས་བཏང་བྱེད་ཀྱི་རེད། ང་ཚོ་ད་རེས་ཉིན་མོ་འདི་གི་ཨ་ནི་སྲུང་བརྩི་བྱེད་མ་ཐུབ་པ་མི་འདུག་བསམ་ནས་ཨ་ནི་དེ་རིང་རང་ལ་རྒྱབ་སྐྱོར་ཨ་ནི་བྱས་པ་ཡིན། གཅིག་ནས་དེ་རིང་ཉིན་མོ་དེ་ཨ་ནི་བོད་ནང་གནས་ཚུལ་ག་འདྲ་ཞིག་ཡོང་གི་ཡོད་མེད་ད་ལྟ་ཤེས་ཀྱི་མ་རེད་བ། དེ་འདྲ་ཞིག་ཡིན་དུས་ཙང་ཨ་ནི། གཅིག་ནས་མི་མང་པོ་འཛོམས་པ་དེ་དགའ་བོ་དང་ཡང་ཨ་ནི་བོད་ནང་དེ་རིང་ཉིན་མོ་དེ་ཨ་ནི་མི་ག་ཚད་ཅིག་ཨ་ནི་རྒྱ་མི་ད་བཙན་གནོན་ག་འདྲ་ཞིག་ཕོག་གི་ཡོད་ན་དེ་ཡང་དེ་རིང་ང་ཚོ་ཧ་མ་གོ་དེ་བྱས་སོང་ཙང་ཡང་སེམས་ཁྲལ་དེ་འདྲ་ཞིག་ཡོང་བསྡད་ཡོད་འདུག་དེ་ནས་མཐའ་མཇུག་ཏུ་གསུམ་བཅུའི་དུས་དྲན་ཐེངས་55པའི་ཉིན་འཛམ་གླིང་ཡུལ་གྲུ་གང་སར་བོད་པ་དང་བོད་དོན་རྒྱབ་སྐྱོར་པ་ཚོས་ལས་འགུལ་སྣ་ཚོགས་ཤིག་སྤེལ་པའི་བརྙན་འཕྲིན་ཕྱོགས་བསྒྲིགས་ཅིག་ལ་གཟིགས་རོགས་གནང་། ང་ཚོ་བརྙན་པར་གཏོང་མཁན་རྣམ་པ་ཚོ་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་ནས་པར་གཏོང་མཁན་ཚོའི་མིང་དང་ས་གནས་གང་གང་ཡིན་མིན་ཚོ་ང་ཚོའི་དྲ་རྒྱའི་ནང་དུ་ཞིབ་ཕྲ་ཡོད་པ་མ་ཟད། ད་དུང་ང་ཚོ་པར་མང་པོ་ཅིག་པར་སྟོང་ཕྲག་མང་པོ་འབྱོར་བ་དེ་ཚོའི་ནང་ནས་ད་ལྟ་བདམས་སྒྲིག་བྱེད་མ་ཐུབ་པ་དང་། ད་དུང་གསུམ་བཅུའི་དུས་དྲན་གྱི་རྗེས་ནས་ཉི་མ་གཉིས་གསུམ་ཅིག་ལ་རྦད་དེ་པར་གཏོང་དང་གཏོང་བཞིན་པ་ཚང་མ་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་དྲ་རྒྱའི་ནང་ཡོད་པ་དེ་ཚོ་རྦད་དེ་ཞིབ་ཕྲ་ཡོད་པ་དེ་རྣམ་པ་ཚོས་གཟིགས་རོགས་གནང་། དེ་ནས་ང་ཚོས་གོང་དུ་བཅར་འདྲི་ཞུ་ས་དང་། སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཚོགས་གཙོ། དེ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྒྲིག་འཛུགས་ཁག་དང་། དེ་ནས་མི་མང་སྒེར་པ་བཅས་རེད། རྣམ་པ་ཚོས་ང་ཚོའི་ཀུན་གླེང་ལས་རིམ་བཀའ་མོལ་གནང་བ་དེ་ཐུགས་རྗེ་ཆེ་ཞུ་རྒྱུ་དང་ཆབས་ཅིག་དེ་ནས་གཟའ་པ་སངས་ཀྱི་ཉིན་མོ་དེ་འབའ་བ་ཕུན་ཚོགས་དབང་རྒྱལ་གྱིས་བྲིས་པའི་དཔེ་དེབ་གསར་བ་དེ་འགྲེམས་སྤེལ་བྱས་ཡོད་པ་དེའི་སྐོར་དང་། དེ་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་མ་འོངས་པའི་ལས་དོན་སྒྲུབ་ཕྱོགས་དང་འཆར་གཞི་སོགས་ལ་བགྲོ་གླེང་བྱེད་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཡང་ད་ལྟ་དུས་ཐོག་ཏུ་གསན་གཟིགས་མ་ཐུབ་པ་དེ་འདྲ་བྱུང་བ་ཡིན་ན། ང་ཚོའི་ལས་རིམ་འདི་དྲ་རྒྱའི་ནང་ན་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།